སོས་ཀའི་མྱུར་བ། སོས་ཀའི་ཀྱང་ཕྱི་ཆད་དུ་འགྱུར་བ་ལ་དེ་ནས་ནི་ནམ་འཆི་ལ་ངེས་པ་མེད་པ། ནམ་འཆི་ལ་ངེས་པ་མེད་པ། ད་ག་ནང་བཞིན་བྱས་ནས་ཨ་ནི་ལུས་དེ་ཤིན་ཏུ་ཉམ་ཆུང་བ་ལ་བརྟེན་ནས་ཀྱང་ནམ་འཆི་ལ་ངེས་པ་མེད་པ། ལུས་དེ་ནི་སྲ་ཞིང་མཁྲེགས་པ་ཅིག་ཡོད་རེད་བྱས་ན་ད་ལྟ་ཏོག་ཙམ་དྲག་གི་རེད་དེ། ལུས་དེ་སྲ་ཞིང་མཁྲེགས་པ་ཅིག་མ་རེད་བ། ང་རང་ཚོ་སྲོག་དེ་ཡིན་ན་རྐྱེན་ཆེན་པོ་མེད་པ་བྱས་ནས་རྐྱེན་ཆུང་ཆུང་གི་སྒོ་ནས་ནི་ཤི་འགྲོ་མཁན་དེ་འདྲ། ཚེར་མ་ཟོས་པ་ཙམ་གྱིས་སྙིང་བཏགས་བྱས་ནས་ན་ཚ་དེ་ལ་སྙིང་བཏགས་ནས་ཤི་འགྲོ་མཁན་མང་པོ་འདུག་སྔ་མ་ང་ཡང་གཅིག་མཐོང་མྱོང་། མཛུབ་གུ་དེ་བ་ཅིག་ལ་ཚེར་མ་ཡིན་ན་ཅིག་ཟོས་རེད་ཟེར་ན་ཁྲག་དེ་ཟེར་དོན། ཁྲག་དེ་ནི་ག་རེ་འདྲ་ཅིག་བྱས་མི་ཤེས། སྨན་ཁང་ནང་འགྲོ། སྨན་ཁང་ནང་འགྲོ་ན་ཁབ་རྒྱག་རྣམ་པ་སྣ་ཚོགས་བྱས་ཏེ་ཉི་མ་གཉིས་རེ་དེ་ཁོ་ཤི་བསྡད། དེ་གི་རྗེས་མ་བརྟག་དཔྱད་བྱས་ཏེ་ག་རེ་བྱས་པ་ཟེར་ན་ནི་ཁྲག་དེ་དང་མཉམ་དུ་བྱས་ནས་དུག་ཡོད་རེད་ཟེར། དེ་ལག་པ་འཆང་མཁན་མ་འགྲིག་མཁན་ཅིག་གིས་ལག་པ་འཆང་བྱས་ནས་ཨ་ནི་དེ་རྩ་ལ་འཇུས་བྱས་ནས་སྙིང་ཁ་ལ་ཕྱིན་པ་རེད་ཟེར། སྙིང་ཁ་འགྲོ་ཚུན་ལམ་སང་ཤི་འགྲོ་གི་རེད། འོ་དེ་བྱས་ནས་ཤི་བསྡད་མཁན་དེ་འདྲ་འདུག་བ། རྒྱུན་རིང་པོ་མི་འགོར་བ་བྱས་ནས། ཡུན་ཐུང་ཐུང་། རྐྱེན་ཆེན་པོ་མི་འགོར་བ་བྱས་ནས་རྐྱེན་ཆུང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 ་ཅིག་གིས་ནི་རང་གི་སྲོག་དེ་བཅད་འགྲོ་གི་རེད་བ། སྲོག་དེ་ཡིན་ན་ང་ཚོ་ཤིན་ཏུ་ཕྲ་བ་ཅིག་དང་སྲབ་པོ་ཅིག་དེ་འདྲ་མ་ཡིན་པ། རྐྱེན་ཆུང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 ་ཅིག་གིས་ཤི་ནས། ཁ་ཤས་ཁ་ཤས་ཀྱིས་སྐད་ཆ་མི་འདྲ་ཏོག་ཙམ་ཅིག་རང་ལ་བློ་ལ་མ་འགྲོ་བའི་གི་ཚིག་ཏོག་ཙམ་ཅིག་གོ་བ་ལ་བརྟེན་ནས་ཤི་འགྲོ་མཁན་དེ་འདྲ་མང་པོ་འདུག་བསམ་བློ་ཡིན་ན་ཅིག་ཕར་ག་རེ་ཟེར་ན་སང་ཉིན་རེད་དེ་ཤི་བསྡད་པ་ཟེར་ནས། ད་རེས་ཚིག་མ་སྙན་པ་ཅིག་གོ་ནས། ད་སོ་སོ་ལ་གནོད་པ་དང་སོ་སོ་ལ་ནི་སྐད་ཆ་མི་གཞན་པ་གིས་ངན་པ་བཤད་པ་དང་དེ་འདྲ་ཅིག་ཨ་མཆོག་གོ་རུ་ད་ག་ཁོ་ནད་མ་ཆགས་བྱས་ནས་རླུང་དེ་ཞེ་པོ་ཅིག་འཕར། ཨ་ནི་སང་ཉིན་རེད་དེ་ཤི་བསྡད་མཁན་མང་པོ་འདུག་དེ་མིའི་སྐད་ཆ་ཅིག་གོ་རུ་མ་གཏོགས་ཁོ་གྲི་དང་མེ་མདའ་འཁྱེར་བྱས་ནས་ཁོ་ལ་ལུས་ལ་སྡུག་པོ་གཏོང་ག་ཡོང་མཁན་ཡོད་མ་རེད། ག་གེ་ཡོད་མ་རེད། རང་གི་བསམ་བློ་འཁོར་ཚུལ་ཅིག་གིས་ནི་ཤི་འགྲོ་གི་རེད་བ། བསམ་བློ་གཏོང་ཡག་ཉེས་ཅིག་གིས་ཤི་འགྲོ་མཁན་དེ་འདྲ་འདུག་ན་ཚ་ཆུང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 ་ཅིག་བཏང་བྱས་ནས་ཤི་བསྡད་ཡས་དེ་འདྲ་མང་པོ་ཅིག་དེ་འདྲ་ཡོད་ས་རང་གི་ལུས་དེ་ཤིན་ཏུ་ཉམ་ཐག་པ་ཅིག་དང་ཉམ་ཆུང་བ་ཅིག་རེད་མ་གཏོགས་སྲ་ཞིང་བརྟན་པ་ཞིག་མ་རེད། གལ་སྲིད་སྲ་ཞིང་བརྟན་པ་ཅིག་ཡིན་པའི་དབང་དུ་བཏང་ན་འཆི་བ་མི་རྟག་པ་ལ་ཁ་གཏད་བཅག་ཡ་ཡོད་མ་རེད། འཆི་བ་མི་རྟག་པ་ལ་ཁ་གཏད་བཅག་ཡ་མེད། དེ་ག་རེ་ཟེར་ན། ས་དང་ལྷུན་པོ་ལ་སོགས་པ། ད་ལྟ་རི་དང་རྡོ་དང་ས་དང་ཆུ་བོ་ལ་སོགས་པ་མཁྲེགས་པོ་ཞེ་དྲག་ཡོད་རེད་བ། ང་ཚོ་རི་དེ་ཚོ་མཁྲེགས་པོ་ཡོད་རེད། རྡོ་དེ་ཚོ་མཁྲེགས་པོ་ཞེ་དྲག་རེད། དེའི་ནང་ནས་ང་ཚོ་བི་ལ་ས་ཟེར་འདྲ་མོ་དེ་ཚོ་མཁྲེགས་པོ་ཞེ་དྲག་ཡོད་རེད་བ། དེ་ཚོ་ཡང་ནི་མ་འོངས་པ་ན་ལ་བསྐལ་པ་འཇིག་པའི་དུས་ལ་མེ་སྲེག་བཏང་བྱས་ནས་ཐལ་བ་ཙམ་ཡང་མི་ལུས་པའི་དུས་ཚོད་ཅིག་ཤར་གྱི་ཡོད་རེད་བ། དེ་འདྲ་མཁྲེགས་པོ་ཡོད་པ་འཇིག་རྟེན་གྱི་ཁམས་དེ་ཡང་ཐལ་བ་ཙམ་ཡང་མི་ལུས་པ་ཅིག་བྱས་ནས་ཚིག་འགྲོ་གི་རེད་བ། གང་ག་ཚིག་བྱས་ནས་ག་ཡི་ག་ཡི་མ་ལྷག་ཅིང་། ཐལ་བ་ཙམ་ཡང་མ་ལྷག་བྱས་ནས་དེ་འདྲ་ཆགས་འགྲོ་གི་ཡོད་ན། རང་གི་ཤིན་ཏུ་ཉམ་ཐག་པའི་ལུས་དེ་དག་རྐྱེན་ཕྲ་མོ་ཅིག་གིས་བཅད་ཐུབ་ཀྱི་རེད། ལུས་མཁྲེགས་པོ་དེ་འདྲ་ཅིག་ཡོད་པ་ཡིན་ནའི་ཤི་གི་མ་རེད་ཟེར་ན་ལྷག་ཡ་ཡོད་མ་རེད། འཆི་བ་མི་རྟག་པ་གི་དུས་ཚོད་ལ་སླེབས་ཉིན་ཁ་དེ་ལུས་མཁྲེགས་པོ་ག་འདྲ་ཅིག་ཡོད་པ་ཡིན་ནའི་ལམ་སང་ཁོ་སྲོག་དེ་བཅད་ཀྱི་རེད་མ་གཏོགས་གཞན་མ་ག་གེ་ཡོད་མ་རེད། ང་རང་ཚོ་དབུགས་ཕར་གཏོང་དབུགས་ཚུར་རྔུབ་དེ་རྐྱང་རྐྱང་གི་དབུགས་ད་ལྟ་མ་ཤི་བ་ཅིག་བསྡད་ཡོད་རེད་བ། དབུགས་ཕར་ཅིག་གཏོང་ཚུར་ཅིག་རྔུབ། དབུགས་རྒྱང་ཁོ་རང་རང་གིས་ཨ་ནི་ཚེ་ཟེར་མཁན་དེ་གནས་བསྡད་རེད་བ། དེ་གནས་བསྡད་རེད་མ་གཏོགས་དབུགས་ཕར་བཏང་ནས་ཚུར་རྔུབ་མ་ཐུབ་སོང་ན་ད་ག་ཤི་ཚར། ཤི་བ་ཟེར་མཁན་དེ་ག་གེ་ཡོད་མ་རེད། དབུགས་ཕར་གཏོང་ཚུར་རྔུབ་མ་ཐུབ་ན་ད་ག་ཤི་ཚར། འགའ་ཤས་འགའ་ཤས་ཡིན་ནའི་ཤི་དུས་སྐབས་ལ་ཧ་མ་གོ་ཅིག་གད་མོ་བགད་བྱས་ནས་ཤི་བསྡད་མཁན་དེ་འདྲ་འདུག་གད་མོ་བགད་ནས་ཤི་བསྡད་མཁན། ཨ་ནི་རོ་ལ་ལག་པ་འཆང་ག་འགྲོ་དུས་ཞེད་སྣང་ལངས་ཡ་དེ་འདྲ་གད་མོ་བགད་བྱས་ནས་ངོ་མ་བྱས་ན་ཤི་ཚར། འགའ་ཤས་འགའ་ཤས་མིག་ཁྲ་རེ་ཟེར་གདོང་བྱས་ནས་མིག་ལྟ་ཅིག་ཤི་བསྡད་མཁན་དེ་འདྲ་འདུག་འདི་ཚོ་ན་ཚ་ཟེར་གྱི་ཡོད་མ་རེད། ལམ་སང་གློ་བུར་གློ་བུར་དུ་ཨ་ནི་སྐྱེས་དུ་བྲལ་ཟེར་ནས་ཤི་འགྲོ་གི་རེད། ཤི་འགྲོ་གི་རེད། བྱས་ཙང་ང་རང་ཚོ་འཆི་བ་མི་རྟག་པ་ཟེར་མཁན་དེ་ད་ལྟ་རང་མ་སླེབས་ངེས་པ་ཡོད་མ་རེད། ད་ལྟ་རང་། མདོར་ན་སང་ཉིན་དང་ད་རེས་འཆི་བ་མི་རྟག་པ་གཉིས་པོ་དེ་སྔོན་ལ་ཡོང་འགྲོ་ཡང་ཧ་གོ་མ་རེད། སང་ཉིན་ད་ཚོད་རེད་དེ་སྐབས་ལ་ལུས་ལ་གྲྭ་ཆས་བསྐོན་ནས་ཨ་ནི་བསྡད་ཡོད་དང་སང་ཉིན་ད་ཚོད་རེད་དེ་སྐབས་ལ་ཨ་ནི་རོ་ལ་འགྱུར་འགྲོ་ཡང་ཧ་གོ་ཡོད་མ་རེད། ཧ་གོ་ཡོད་མ་རེད། ད་ལྟ་ང་ཚོ་ནི་དགེ་སློང་ལ་ཟེར་འདྲ་མི་འདུག་ད་ག་ནང་བཞིན་སྐུ་ཞབས་ལ་ཟེར་འདྲ་མི་འདུག་དེ་དག་གི་མིང་སྙན་པོ་དེ་འདྲ་མང་པོ་ཅིག་བཏགས་ཡོད་རེད་པ། མང་པོ་ཅིག་བཏགས་ཏེ། དེ་ནས་ཤི་ཉིན་ཁ་དེ་ག་རེ་རེད་ཟེར་ན། དེ་ནས་རང་གི་མིང་གི་མགོ་དེ་ལ་ནི་ཚེ་ལས་འདས་པ་ཟེར་མིང་ཅིག་བཏགས་ཀྱི་རེད་པ། ཚེ་ལས་འདས་པ་ཅིག་དེ་དང་དེ་ཞེས་བྱ་བ་དེ་ཉིད་ཟེར་གྱི་མིང་ཅིག་བཏགས་ཀྱི་རེད་པ། ཚེ་འདས་དང་དེ་ཉིད་ཟེར་གྱི་མིང་ཅིག་བཏགས་བྱས་ནས། དེ་ཉིན་ཁ་དེ་མིང་སྙན་པོ་དེ་རྫོགས་ཚར་རེད། མིང་སྙན་པོ་དེ་ལུས་ཡོད་མ་རེད། རྫོགས་ཚར་རེད་པ། དེ་ལ་འཆི་བ་མི་རྟག་པ་ཟེར་མཁན་དེ་ག་དུས་ལྷག་འགྲོ་ཡིན་ན། སང་ཉིན་གནངས་ཉིན་གྲ་སྒྲིག་བྱེད་ད་བྱེད་དགོས་རེད། སང་ཉིན་གནངས་ཉིན་གྲ་སྒྲིག་བྱེད་བསྡད་མཁན་དེ་རང་ལ་ཡོང་འགྲོ་ཡོད་དོ། རང་དེ་ཡི་བར་དེ་ཤི་བྱས་ནས་སྐྱེ་བ་ཡིན་མ་བྱས་ན་སླེབས་འགྲོ་ཡོད་ཧ་གོ་ཡ་ཁྱོན་ནས་ཡོད་མ་རེད་པ། ད་ལྟ་ནས་ནམ་འཆི་ལ་ངེས་པ་མེད་པ་ཟེར་དེ་སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་ཅེས་ཟེར། འཛམ་བུ་གླིང་ཁོ་རང་རང་ལ་ཡིད་བརྟན་མེད་པ་བྱས། དེའི་ནང་ནས་ཀྱང་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་སུ་ཡིད་བརྟན་ཁྱོན་ནས་མེད་པ་རེད། ཡིད་བརྟན་ཁྱོན་ནས་མེད་པ་བྱས། ཨ་ནི་འཆི་རྐྱེན་མང་པོ་ཞེ་དྲག་ཡོད་རེད། གསོན་རྐྱེན་ནི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། རླུང་ནང་དུ་བཞག་མཁན་མར་མེ་དང་གཅིག་པ་རེད། དབུ་མ་རིན་ཆེན་ཕྲེང་བ་ནས་གསུངས་པ་རེད་པ། འཆི་བ་གཅིག་གི་ནང་གནས་པ། རླུང་མ་ནང་དུ་མར་མེ་བཞིན་ཟེར། རླུང་མ་གཅིག་ལ་བཞག་བསྡད་མཁན་མར་མེ་དང་གཅིག་པ་རེད། དེ་དང་གཅིག་པ་གཅིག་རྐྱང་རེད། དེ་ལ་ཡིད་བརྟན་བྱེད་ག་གེ་ཡོད་མ་རེད། འཆི་རྐྱེན་མང་ཞིང་། སོན་སྐྱེད་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། སོན་སྐྱེད་ཕྱིན་ཆད་དུ་མ་འགྱུར་བའི་སོན་སྐྱེད་སྣ་ཁ་གཅིག་ཡང་མེད། སོན་སྐྱེད་ཚང་མ་ཐམས་ཅད་རང་གསོ་བའི་ཆེད་དུ་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་སྟབས་མ་ཉེས་པ་སྟབས་མ་ལེགས་པ་ཅིག་བྱུང་བ་ཡིན་ན་ངེས་པར་དུ་ཕྱིན་ཆད་ལ་འགྲོ་ཉེན་ཤ་སྟག་རེད། ཕྱིན་ཆད་ལ་འགྲོ་དགོས་ཤ་སྟག་རེད། དེ་ལྟར་རྐྱེན་དེ་དག་དེ་ལྟ་བུ་ཚོགས་པ་ལ་བརྟེན་ནས་ཡང་དེ་ནི་ནམ་འཆི་ལ་ངེས་པ་ཡོད་མ་རེད་བ། ལྷག་པར་དུ་ཡང་རང་གི་ལུས་དེ་འབྱུང་བ་བཞི་ལས་གྲུབ་པ་རེད་བ། འབྱུང་བ་བཞི་ལས་གྲུབ་པ་ཡིན་ཙང་འབྱུང་བ་བཞི་པོ་དེའི་འཕེལ་འགྲིབ། འབྱུང་བ་བཞི་པོ་དེའི་ཁོད་སྙོམས་པོ་ཡག་པོ་ཅིག་གནས་བསྡད་ཡོད་ན་ལུས་ལ་ན་ཚ་ཡོད་མ་རེད་བ། ལུས་ལ་ན་ཚ་མེད་པ་དང་སྐྱིད་པོ་འདྲ་ཅིག་ཡོད་རེད་བ། འབྱུང་བ་གཅིག་ནུས་པ་མར་ཉམས། འབྱུང་བ་གཅིག་ནུས་པ་ཡར་མཐོ་རུ་འགྲོ་བ་དང་གཅིག་དམའ་རུ་འགྲོ་སོང་ན་ཨ་ནི་འབྱུང་བ་འཁྲུགས་བྱས་ནས་ལམ་སང་ཤི་བསྡད་ཡོད་རེད་བ། ང་རང་ཚོ་ཁྲག་འཁྲུགས་ནས་ཤི་གི་འདུག་ཟེར་ཏེ་འབྱུང་བ་འཁྲུགས་ཡོད་རེད། ཁོས་ཁྲག་རྒྱས་ནས་ཤི་ཤག་དང་། ཡང་འགའ་ཞིག་འགའ་ཞིག་ཁྲག་མ་ལྡང་ནས་ཤི་ཤག་ཟེར་ནས་དེ་འདྲ་མང་པོ་ཡོང་གི་འདུག་བ། ད་རེས་སྨན་ཁང་ནང་ལ་ཁྲག་ལྡང་མི་འདུག་ཁོ་ལ་ཁྲག་བླུག་དགོས་འདུག་ཟེར། ཡང་འགའ་ཞིག་འགའ་ཞིག་ཁྲག་མང་དྲགས་ཤག་ཁྲག་མང་དྲགས་ཤག་ཁྲག་སྨན་གཏོང་བྱས་ནས་ཁྲག་དེ་མར་བཅག་དགོས་འདུག་ཟེར་ནས་དེ་འདྲ་ཤི་འགྲོ་ཡོད། འགའ་ཞིག་འགའ་ཞིག་ནི་ཚ་བ་ཤུགས་ཆེ་ནས་ཁབ་ལ་སོགས་པ་ཟེར་ཀྱང་སྨན་གཏོང་དུས་ཁོ་ལ་ཚ་བ་མར་བཅག་མ་ཐུབ་པ་བྱས་ནས་ཨ་ནི་ཤི་བ་རེད་ཟེར་ནས་དང་། འགའ་ཞིག་འགའ་ཞིག་སྙིང་རྩ་ཉམས་ཤག་ཟེར། སྙིང་རྩ་ལ་སྐྱོན་བྱས་ཤག་ཤི་ཤག་ཟེར་ནས། འགའ་ཞིག་འགའ་ཞིག་གློ་བ་རུལ་ནས་ཤི་ཤག་ཟེར་ནས་དང་། འགའ་ཞིག་འགའ་ཞིག་མཁྲིས་པ་ནང་ལ་རྡོ་རྡོ་དེ་ཤི་ཤག་ཟེར་ནས་དང་། དེ་འདྲ་མང་པོ་ཅིག་ཡོང་གི་འདུག་བ། ད་རེས་ཅི་ཅི་ཅི་ནས་ཅི་ཤི་ཤག་སང་ཉིན་ཅི་ཡིན་ཅི་ནས་ཅི་ཤག་ལུང་པའི་ཕུ་ལས་ཅི་ཤི་ཤག་ལུང་པའི་མདའ་ལས་ཅི་ཤི་ཤག་ཟེར་ན་རང་ལ་འཆི་བ་མི་རྟག་པ་དེ་དེ་ཙམ་འདྲ་བ་ཅིག་རང་ལ་འོང་རྒྱུ་རེད། རང་ལ་འོང་རྒྱུ་ཡིན་པ་ཐག་ཆོད་པ་རེད། རང་ལ་འོང་རྒྱུ་ཡིན་པ་ཐག་ཆོད། རྒྱལ་བ་སྐལ་བཟང་གསུངས་པ་ནང་བཞིན་བྱས་ནས། ནམ་ཤི་དང་ནམ་ཤི་རྒྱུན་མི་འཆད་ཟེར། སྐྱེ་རྟག་དང་ཡལ་འབྲལ་ཞིག་འོང་ཞེས་ཟེར། ཚེ་འདི་དང་མི་རྟག་དྲན་ནས་ཀྱང་། ག་ས་རྐྱེན་དེ་དང་མི་རྟག་དྲན་ནས་ཀྱང་ཟེར་བ། རྒྱལ་བ་སྐལ་བཟང་རྒྱ་མཚོས་ནི། དགོང་དག་ཤི་སོང་ཟེར། ཞོགས་ཀས་ཤི་སོང་ཟེར་ནམ། དེ་ཡར་འདྲེན་རེས་བྱེད་ཟེར་ནམ། སྐྱེ་རྟག་ག་རེ་བཞེངས་དགོས་ཟེར་ནམ། ཧོང་ཏེ་ཕེབས་མཁན་མང་པོ་ཅིག་ཡོང་གི་འདུག་ཟེར། དེ་ཡང་ང་ལ་ནི་འཆི་བ་མི་རྟག་པ་གི་རྐྱེན་བསྐུལ་མ་བཏང་ནས་ཡོང་གི་འདུག་ཟེར་ནས་དེ་འདྲ་གསུངས་པ་རེད་བ། དེ་ཡིན་ཙང་ང་རང་ཚོ་ཅི་ཅི་ཅི་ནང་ཅི་ཤི་ཤག་གཉིས་གཉིས་གཉིས་ནང་ཅི་ཤི་ཤག་ཟེར་ཏེ། འཆི་བ་མི་རྟག་པའི་བསྐུལ་མ་གཏོང་གི་ཅིག་ལ་བསམ་བློ་བཏང་ནས་ང་ཡང་དེ་དང་འདྲ་བ་ཅིག་ཡོང་གི་རེད་བསམ་ཟེར་ནམ་ཅིག་བསམ་བློ་གཏོང་དགོས་ཡིན་པ་རེད། ད་གིན་དེ་ནས་གསུངས་འདུག་བ། འགའ་ཞིག་འགའ་ཞིག་ཡོད་ནས་རང་ཁྱོན་ནས་འཆི་མི་དགོས་ཟེར་ད་འདྲ་ཅིག་བྱས་ནས་མི་ཅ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 ི་ནང་ཤི་ཤག་ཟེར་ན་ཁོ་ལ་ཆོས་གོས་ཡག་པོ་ཞེ་པོ་ཅིག་འདུག་ཆོས་གོས་དེ་ང་ལ་བྱུང་ན་ཅི་ན་བསམ་ཟེར་ནམ་དྲན་གི་རེད། ཆོས་གོས་དེ་ང་ལ་བྱུང་ན་ཁོ་ཤི་ཤག་ད་ཁོ་ཡི་ཆོས་གོས་དེ་ང་ཉོ་ག་འགྲོ་དགོས་བསམ་ཟེར་ནམ་དྲན། ཨོ་དེ་འདྲ་བསམ་བློ་གཏོང་མཁན་ཡོང་གི་རེད་ཟེར། དེ་ནས་རང་རྟག་པར་འཛིན་དུ་ཡོད་རེད། ཨ་མ་ང་རང་ཚོ་གཏམ་དཔེ་ཡིན་ན་འདྲ་དཔེ་ཆ་ཡིན་ན་འདྲ་ཧ་མ་གོ། སྒྲ་མི་རྟག་སྒྲུབ་ལ་ཚད་མེད་པ། རང་རྟག་པར་འཛིན་པ་ཡ་མཚན་ཆེ་ཟེར་གྱི་ཡོད། སྒྲ་མི་རྟག་པ་སྒྲུབ་སྒྲུབ་སྒྲུབ་བྱས་ནས་སྒྲ་མི་རྟག་པ་དེ་ཕར་ནང་དུ་བཞག་རང་ཉིད་རྟག་པར་འཛིན་བྱས་ནས། སྒྲ་མི་རྟག་པ་རྟག་པར་བྱེད་འགྲོ་གི་རོ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར། མི་རྟག་པ་དེ་ལབ་ཀྱི་ལབ་ཀྱི་བྱས་ལ་རང་ཉིད་རྟག་པར་འཛིན་བྱས་ནས། ཨ་དེ་བྱས་པ་ཡིན་ན་དེ་ནས་རྩོད་པ་ག་ཚོད་རྩོད་པ་ཡིན་ནའི་ཕན་ཐོགས་མེད་རེད་བ། སྒྲ་མི་རྟག་པ་སྒྲུབ་ཡས་དེ་ག་རེ་རེད་ཟེར་ན། གཙོ་བོ་འདུས་བྱས་ཐམས་ཅད་གཏན་ལ་འབེབས་པར་མཛད། དེའི་ནང་ནས་ཀྱང་རང་གི་ཕུང་པོ་མི་རྟག་པ་གཏན་ལ་འབེབས་པའི་ཆེད་དུ་རེད་བ། ད་སྒྲ་མི་རྟག་པ་གཏན་ལ་འབེབས་ཡས་དེ་རང་གི་ཕུང་པོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་མི་རྟག་པ་གཏན་ལ་འབེབས་ཡས་ཆེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཡི་སྟེང་ནས་མི་རྟག་པ་ཕྲ་མོ་གཅིག་དང་མི་རྟག་པ་རགས་པ་གཅིག་ཡོད་པ་རེད། མི་རྟག་པ་ཕྲ་མོ་དེ་རེ་ཞིག་མི་འོང་གི་གསུངས་ནས་ལམ་རིམ་ཆེན་པོ་ནས་འདུག་བ་དེ། གནས་སྐབས་རེ་ཞིག་འགག་མི་ཐུབ་ཀྱི། དེ་ཡིན་ཙང་མི་རྟག་པ་ཕྲ་མོ་དེ་ཨ་ལས་ཏོག་ཙམ་ཞིག་བཞག་བྱས་ནས་རང་གི་ལུས་དེ་མི་རྟག་པ་རགས་པ་དེ་མི་རྟག་པ་རགས་པ་དེ་ཁོ་མངོན་སུམ་དུ་རྟོགས་ཐུབ་དགོས་རེད་བ། འོ་དེ་སྔོན་ལ་བསམ་ཐུབ་ན་ཡག་ཡོད། དེ་ང་རང་ཚོ་མི་ཤེས་པ་དང་ཚད་མས་མ་རྙེད་པ་དང་དེ་འདྲ་བྱས་ནས་རྟག་པར་འཛིན་པ་ཡང་མ་རེད་དེ། སེམས་ལ་མ་བསམས་པའི་དབང་གིས་འཆི་བ་མི་རྟག་པ་དེ་དྲན་མ་ཐུབ། ཁོ་མི་རྟག་པ་རགས་པ་ཡིན་ཙང་མངོན་སུམ་དུ་རྟོགས་དགོས་རེད་བ། རྟགས་ཡང་དག་ལ་བརྟེན་ནས་རྟོགས་དགོས་པ་ཅིག་མ་རེད་དེ། ཡིན་ན་ཡང་མ་བསམས་པ་བྱས་ནས་ལེན་པ་རེད་བ། ད་བསམ་བློ་མ་གཏོང་བ་བྱས་ནས་ལེན་པ་རེད། དེ་འདྲ་བྱས་བྱས་ནས་ཡར་ལས་མི་གཅིག་ཤི་སོང་། མར་ལས་མི་གཅིག་ཤི་སོང་། རང་ལོ་ཆུང་ཆུང་དེ་འདྲ་ཅིག་ཤི་ཤག་ཟེར། དེ་རང་ལས་ལོ་རྒས་པ་དེ་འདྲ་ཅིག་ཤི་ཤག་ཟེར་ནས་མི་འདུག་རང་དང་ལོ་ཉུང་དེ་དང་དེ་ཞེས་བྱ་བ་ཤི་ཤག་ཟེར་ནས་མི་འདུག་དེ་འདྲ་བྱས་པ་ཡིན་ན་ཁོ་ཤི་དགོས་པ་ཞིག་ལ་རང་ལ་ཤི་མི་དགོས་ཡ་གི་རྒྱུ་མཚན་ཅི་ཡོད། ང་ཚོ་ལ་རྒྱུ་མཚན་ཡང་དག་ཅིག་དགོས་ཡ་ཡོད་མ་རེད་བ། རྒྱུ་མཚན་ཡང་དག་ཅིག་དགོས་ཡ་ཡོད་མ་རེད། དེ་ཙམ་གྱིས་མ་ཟད་སོང་ཨ་ནི་ཤི་གི་མ་རེད། ཡོད་མ་རེད་བ། འཆི་བ་མི་རྟག་པ་ལ་ནི་དབང་དུ་བྱེད་ཀྱི་ད་གདེང་ཐོབ་མཁན་གྱི་གང་ཟག་སྐྱེས་བུ་ཞེ་པོ་ཅིག་འདྲ་ཞིག་པས་དགྲ་བཅོམ་པའི་གང་ཟག་ལ་ད་འདྲ་མི་འདྲ་དེ་འདྲ་ཡོད་ནི་མ་གཏོགས་གཞན་མནའ་སྐྱེལ་ཐུབ་མ་རེད་བ། མནའ་སྐྱེལ་ཐུབ་ཡ་ཡོད་མ་རེད། དེ་འདྲ་བྱས་པ་ཡིན་ཙང་དེ་ནས་འཆི་རྐྱེན་མང་བ་དང་། གསོན་རྐྱེན་ཉུང་བ། གསོན་རྐྱེན་ཡང་འཆི་རྐྱེན་དུ་འགྱུར་བ། ལུས་དེ་ཤིན་ཏུ་ཉམ་ཆུང་བ་ལ་བརྟེན་ནས་ནམ་འཆི་ལ་ངེས་པ་ཡོད་མ་རེད། ནམ་འཆི་ལ་ངེས་པ་མེད་པ་ཡིན་ཙང་རང་ཡང་དེ་ལྟ་བུ་ནི་ནམ་འཆི་ལ་ངེས་པ་མེད་པ་ཡིན་པ་ཡིན་བཞིན་དུ་སང་ཉིན་དང་། སང་ཉིན་དང་འཆི་བ་མི་རྟག་པ་གཉིས་པོ་དེ་སུ་ལ་སྔོན་ལ་ཡོང་དང་མི་ཡོང་དེ་རང་ཡང་ཆ་མ་རྟོགས་རེད་བ། ཆ་མ་རྟོགས་ཡིན་ཙང་ཨ་ནི་ད་རེས་ནས་བཟུང་སྟེ་ཟླ་བ་རྗེས་མ་ད་རེས་བར་དུ། ད་རེས་ག་རེ་ཚེས་པ་ག་རེ་ནས་ཅི་རེད་བ། ཚེས་པ་20་ཡིན་ནི་ཅི་རེད། ད་རེས་20་ནས་ཟླ་བ་རྗེས་མའི་20་ཡི་བར་དུ་རང་ལ་གནོད་བྱེད་མཁན་གྱི་དགྲ་ཆེན་པོ་ཅིག་འོང་བ་བས་ཚད་མས་ངེས་པ་བྱས། ཡོང་གི་ཡོད་པ་བས་ཐག་གཅོད་པ་བྱས། ཡོང་གི་ཡོད་པ་དེ་ཟླ་བ་དེ་ནང་ལ་ཡོང་གི་ཡོད་པ་ཐག་གཅོད་པ་ཡིན་ན། ཉི་མ་ག་དུས་འོང་དང་མ་འོང་རང་གིས་ཆ་མ་རྟོགས་ནས་བསྡད་བསྡད་པ་ཡིན་ན། ད་རེས་ནས་བཟུང་སྟེ་ཨ་ནི། ཁོ་ཡི་གཡོལ་ཐབས་བྱེད་ཡ། ཁོ་ཡི་ཕར་བཀག་ཡ་གི་ཐབས་ཤེས་བྱེད་དགོས་རེད་བ། ཁོ་ཡི་དབང་དུ་མ་འགྲོ་བ་ཅིག་དང་ཁོ་ལས་ལག་པ་ནས་ཐར་ཡ་ཅིག་ད་རེས་ནས་བཟུང་སྟེ་ཨ་ནི་གྲ་སྒྲིག་བྱས་ནས་འགྲོ་དུས་ནི་མ་གཏོགས་ཁོ་ཉི་མ་ག་དུས་ཡོད་དང་མ་ཡོད་ཧ་གོ་མ་རེད། ཟླ་བ་དེ་ལ་འོང་བ་ཐག་ཆོད་ཚར་བ། དེ་ཡིན་ཙང་ང་རང་ཚོ་ད་རེས་ནས་བཟུང་སྟེ་ལོ་60་ཚུན་ཆད་དེ་ལ་ཤི་བ་ངེས་པ་དེ་ཐག་ཆོད་པོ་རེད་བ། ཐག་ཆོད་པོ་རེད། དེ་ཡང་ལོ་ག་དུས་ཡོད་དང་ཉི་མ་ག་དུས་ཡོད་དང་ཟླ་བ་ག་དུས་ཡོད་ཧ་མ་གོ་ཡིན་ཙང་ད་ལྟ་ནས་བཟུང་སྟེ་ནི། འཆི་བའི་གི་གྲབས་བྱེད་ཀྱི་ནི། འཆི་བདག་ལ་ཞེད་མི་དགོས་ཡ་གི་གྲ་སྒྲིག་བྱེད་ཀྱི་བྱེད་ཀྱི་བྱས་ནས་སྡོད་ན་མ་གཏོགས་ཐབས་ཤེས་ཁྱོན་ནས་ཡོད་མ་རེད་བ། གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད། ཡོད་དེ་མནའ་བཞིན་ཉིད་ལོག་ན། དེ་ལས་མ་རབས་གཞན་ཅི་ཡོད་ཟེར། སློབ་དཔོན་འཕགས་པ་ལྷས་དེ་གསུངས་པ་རེད་བ། གང་ལ་འཇིག་རྟེན་གསུམ་གྱི་མངའ་བདག་འཇིག་རྟེན་གསུམ་གྱི་མངའ་བདག་དེ་གཤིན་རྗེ་འཆི་བདག་དེ་ཡིན་པ་རེད། ད་འཇིག་རྟེན་གསུམ་གྱི་མངའ་བདག་དེ། ད་འཇིག་རྟེན་གསུམ་གང་ག་ལ་དབང་བསྒྱུར་བ་པོ་དེ་ཡིན་ན་ནི་གཤིན་རྗེ་འཆི་བདག་དེ་རེད། ཚང་མ་ཐམས་ཅད་དེའི་ཁ་འོག་ལ་འགྲོ་དགོས་རེད་མ་གཏོགས་དབང་ཆེན་པོ་ཡིན་ཟེར་ན་ཁོ་ལས་ཐར་ཡ་ཡོད་མ་རེད། རྒྱུ་ཆེན་པོ་ཡིན་ཟེར་ན་ཐར་ཡ་ཡོད་མ་རེད། ནུས་པ་ཆེན་པོ་ཡིན་ཟེར་ན་ཐར་ཡ་ཡོད་མ་རེད། ཁོ་དབང་དུ་མ་འཇུག་མཁན་ཅི་ཡོད་མ་རེད། དེ་ཡིན་ཙང་གང་ལ་འཇིག་རྟེན་གསུམ་གྱི་མངའ་བདག་ཟེར། གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད་ཅེས་པ་རེད་བ། ཁོ་རང་རང་ལ་ཡང་བྱེད་པོ་བྱེད་པ་པོ་ཁོ་ལ་དབང་ཆེ་ཟེར་གྱི་ཡོད་རེད་ཅེ་ན། དབང་ཆེ་ས་དེ་ན་ང་རང་ཚོ་རྟ་མགོ་འདྲ་ཅིག་བརྒྱུས་ནས། ཁོ་ལ་རྩིབ་མ་འདྲ་ཅིག་བཅག་བྱས་ནས་ཨ་ནི་ཁོ་དབང་དུ་འགྲོ་མ་བཅུག་རོགས་ཅེས་ཟེར་ལབ་ཆོག་རེད་དེ། རང་ཉིད་ལ་འཆི་བདག་བྱེད་པ་པོ་ཡོད་མ་རེད། འཆི་བདག་ཁོ་རང་རང་ལ་འཆི་བདག་བྱེད་པ་པོ་གཉིས་པ་ཅིག་ཡོད་རེད་ཅེ་ན་འགྲིག་གི་རེད། དེ་ཡོད་མ་རེད། དེ་མེད་པ་ཡིན་ཙང་ཨ་ནི་རང་ཉིད་འཆི་བདག་བྱེད་པོ་མེད། དེ་ལྟ་བུ་ནི་འཇིག་རྟེན་གསུམ་གྱི་མངའ་བདག་རང་ཉིད་ལ་འཆི་བདག་བྱེད་པ་པོ་ཡོད་མཁན་དེ། མེད་མཁན་དེ་རང་ལ་ཡོད་དོ་ཡོད་བཞིན་པ་དེ་རེད། ཡོད་དེ། ཡོད་ཀྱི་ཡོད་ཀྱི་ཅིག་ལ་ད་ལྟ་སེམས་སྐྱིད་པོ་བྱས་ནས་བསྡད་ནས། སེམས་སྐྱིད་པོ་ཞེ་པོ་ཅིག་བྱས་བྱས་ནས་ཉལ་བསྡད་མཁན་དང་སེམས་སྐྱིད་པོ་བྱས་ཏེ་རྩེད་མོ་རྩེ་ནས་བསྡད་བསྡད་པ་དེ་ཡིན་ན། དེ་ལས་རང་ཉིད་རང་ཉིད་མ་རབས་པ་བྱེད་པ་ད་ཨ་ནི་ག་པར་བཙལ་ག་འགྲོ་དགོས། དེ་ལས་མ་རབས་གཞན་ཅི་ཡོད་ཟེར། དེ་ལས་མ་རབས་པ་ཆེ་ཅིག་ག་པར་ཡོད། དེ་སོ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 ་འཕྲོ་བརླག་གཏོང་ལ་དེ་ལས་འཕྲོ་བརླག་གཏོང་ཆེ་ག་པར་ཡོད། ཁོ་དུས་རྟག་ཏུ་ང་རང་ཚོ་ལ་བས་འཆི་བ་ཉིད་ཀྱི་རྩིས་ཀྱི་འདེགས་པ་རེད། ག་དེ་འཆི་བ་ནི་མང་ཅིག་བཙོང་ཚར་སོང་ན་ང་ནི་ཚར་བ་རེད་བ། དེ་ཡིན་ཁ་དེ་ཨོ་ཆད་ཚར་བ། འཆི་བདག་གཤིན་རྗེ་རྒྱལ་པོ་ཡི། འཆི་བ་ཕྲག་ན་གནས་པ་ཡི་ཟེར་གྱི་སྤྱོད་འཇུག་ཆེན་པོ་ནང་ཡོང་བ། དེ་ཡིན་ཙང་ང་ཚོ་དེ་ཡི་འཆི་བ་ཉིད་བར་ཚ་བ་ལ་དེ་བསྡད་བསྡད་པ་རེད། ཁོ་མར་བཙོང་དུ་བྱེད་ད་ལམ་སང་སྲོག་དེ་ཆད་ཚར་བ་རེད། དབུགས་རྔུབ་དབུགས་རྒྱུ་གང་ལ་ག་རེ་ཟ། སེམས་ཁམས་གང་ལ་དེ་ནི་ངོ་མཚར་ཆེ་ཟེར་གྱི་འདུག་ཨ། ཨོ་དེ་བཟོ་ལྟ་འདྲ་བྱེད། ཨོ་དེ་ཡིན་ཙང་ནི་ང་ཚོ་རྒྱུ་མཚན་དེ་དག་གསུངས་པ་ལ་བརྟེན་ནས་ད་ལྟ་ཉིད་ནས་ཆོས་བྱ་དགོས་པ་དེ་ཐག་བཅད་དགོས་རེད་ཟེར། ད་ལྟ་ཉིད་ནས་ཆོས་བྱ་དགོས་པ་དེ་ཐག་བཅད་དགོས་རེད་ཟེར། ཨོ་དེ་ད་རྩ་བ་གཉིས་པ། རྩ་བ་གཉིས་པ་དེའི་རྒྱུ་མཚན་གསུམ་བྱས། རྒྱུ་མཚན་གསུམ་གྱི་གཞུག་གུ་ཐག་བཅད་པ་དེ་ད་གིན་དང་པོ་དེ་ཡིན་ན་ཆོས་བྱེད་དགོས་པ་དེ་ཐག་བཅད། ད་ལྟ་དེ་ཡིན་ན་ད་ལྟ་ཉིད་ནས་ཆོས་བྱེད་དགོས་པ་དེ་ཐག་བཅད། རྩ་བ་གསུམ་པ་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་གསུངས་པ་ལ་རྒྱུ་མཚན་གསུམ་ལས་ཟེར། རྩ་བ་གསུམ་པ་དེ་ག་རེ་རེད་ཟེར་ན། ད་ཤི་ནི་ཤི་གི་རེད་བ། ད་ལྟ་ཤི་གི་ཡིན་ན་སང་ཉིན་ཤི་གི་ཡིན་ན་དུས་སང་ཤི་གི་ཡིན་ན་ཤི་གི་ཡོད་པ་ཐག་རྦད་བཅད་ཐུབ་ཀྱི་རེད་བ་རང་གིས། ད་ཤི་ཉིན་ཁ་དེ་ག་རེ་ཕན་གྱི་རེད་བ་ན་ཕན་གྱི་རེད་པས། དེ་ནས་རྒྱུ་ཅ་ལག་མང་པོ་ཅིག་བསགས་བྱས་ནས་དེས་ཕན་གྱི་རེད་པས། ཡང་ན་ནི་ངོ་ཤེས་པ་མང་པོ་ཞེ་པོ་ཅིག་བཟོས་བྱས་ནས་ཕན་གྱི་རེད་པས། འོ་དེ་ཚོ་ཕན་གྱི་མ་རེད། ནོར་གྱིས་ཀྱང་མི་ཕན་པ་ནི་ཟེར། ནོར་གྱིས་ཕན་གྱི་མ་རེད་བ། ཚངས་པ་བརྒྱ་བྱིན་དང་འཁོར་སྒྱུར་ལྟ་བུ་ཡིན་ཡང་འཆི་བའི་ཚེ་ན་གཡོག་པོ་གཅིག་ཀྱང་ཁྲིད་ས་མེད། རྒྱུ་ནོར་རྫས་སྣ་གཅིག་ཀྱང་ཁྱེར་དབང་མེད་པས་དེ་དུས་མི་ཕན་ཟེར། དེའི་ཚེ་ན་དེ་ནས་གཡོག་པོ་སྟོང་ཕྲག་མང་པོ་ཡོད་མཁན་དམག་མི་སྟོང་ཕྲག་མང་པོ་ཡོད་མཁན་ཡིན་ནའི་དམག་མི་གཅིག་ཁྲིད་ས་ཡོད་མ་རེད། རང་གཅིག་པུ་འགྲོ་དགོས་རེད་མ་གཏོགས་དམག་མི་གཅིག་ཁྲིད་ནས་འགྲོ་ཡ་ཁྱོན་ནས་ཡོད་མ་རེད་བ། མ་ཤི་གོང་ལ་ཕར་ཚུར་འགྲོ་དུས་སྐབས་ལ་གཡོག་པོ་མང་པོ་ཁྲིད་ནས་འགྲོ་ཆོག་གི་རེད། རྒྱུ་ཅ་ལག་ཡང་མང་པོ་ཁྱེར་ནས་འགྲོ་ཆོག་གི་རེད། དེ་ཡིན་ག་དེ་རྒྱུ་ཅ་ལག་སྣ་ཁ་གཅིག་རང་གིས་ད་རེས་ཙམ་ཞིག་གདོང་ཡག་གི་ཟས་གོས་ཙམ་ཡང་ཁྱེར་ཡ་ཡོད་མ་རེད། ད་རེས་ཙམ་ཞིག་གོན་ཡག་གི་དུག་ལོག་ཙམ་ཡང་ཁྱེར་ཡ་ཡོད་མ་རེད། མི་གཅིག་ཡང་ཁྲིད་ཡ་ཡོད་མ་རེད། ཡུལ་ཁམས་ཀུན་ནས་དབང་ཆེ་བའི་རྒྱལ་པོ་ཡང་འཆི་རན་པ་ན་ནས་འབྲུ་ཙམ་ཡང་ཁྱེར་དུ་མེད་ལ་ཟེར། སྤྲང་པོ་འབྲེལ་མེད་དུ་ཆེ་བས་བན་རྒན་ཡང་བཞག་ནས་འགྲོ་སྟེ་ཟེར། སྤྲང་པོ་ཡིན་ན་བན་རྒན་དེ་ཡང་བཞག་ནས་འགྲོ་དགོས་རེད་བ། རྒྱལ་པོ་རྒྱལ་ས་བཞག་ནས་འགྲོ། སྤྲང་པོ་བན་རྒན་བཞག་ནས་འགྲོ་ཞེས་དང་། མདོ་རྒྱུད་བཞི་ལས། ལོ་100་སྡོད་པའི་ཟས་ཡོད་ཀྱང་འཆི་བའི་ནངས་པ་སྟོང་པར་འགྲོ་ཟེར། ལོ་100་ཐམ་པ་ལོ་ཡག་གི་ནི་གདོང་ཡག་གི་ང་རང་ཚོ་ཟས། རྫོགས་རྒྱུ་མེད་མཁན་གྱི་ཟས་དེ་ཚོ་གྲ་སྒྲིག་བྱས་ནས་བཞག་པ་ཡིན་ནའི་འཆི་བའི་ནངས་པ་དེ་སྟོང་པ་ཅིག་འགྲོ་རྒྱུ་རེད་མ་གཏོགས་ཟས་ཁམ་གཅིག་ཙམ་ཅིག་ཁྱེར་ཡ་ཡོད་མ་རེད་བ་ད། འབྲུ་ནས་རྡོག་འདྲ་མིན་ཅིག་སྣ་ཁ་གཅིག་གཅིག་གཅིག་པོ་འབྲུ་རྡོག་གཅིག་གཅིག་པོ་ཁྱེར་ཡ་འགྲོ་ཡ་མ། ལོ་100་གདོང་བའི་གོས་ཡོད་ཀྱང་འཆི་བའི་ནངས་པ་གཅེར་བུར་འགྲོ་ཟེར། གཅེར་བུ་ཅིག་འགྲོ་རྒྱུ་རེད་མ་གཏོགས། དུག་ལོག་གོན་དགོས་པ་ཅིག་འགྲོ་ཉེན་ཅིག་ཡོད་མ་རེད་བ། ཞེས་དང་སྤྱོད་འཇུག་ལས། ཐམས་ཅད་བུ་དེ་ཆ་དགོས་པ། བདག་གིས་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའ་དོན་བྱེད་ཅིང་། སྡིག་པ་རྣམ་པ་སྣ་ཚོགས་ཀྱིས་ཟེར། ཐམས་ཅད་གཡུག་ཅིང་འགྲོ་དགོས་རེད་བ། སྐྱེས་ནས་གཅེར་བུ་སྐྱེས་ནའང་གཅེར་བུ་གཅིག་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐད་ཅིག་མི་ལེན་ན། དགེ་ཅན་མཛའ་བས་ཅི་ཞིག་བྱ། ཞེས་གསུངས། སྔར་མི་གཅིག་གིས་རྡོ་ཆེན་པོ་ཞིག་གྲུ་བཞི་བརྡར་བ་ལ་གཞན་ཞིག་གིས་དེ་ཅི་བྱེད་དྲིས་པས། ཅི་བྱེད་དྲིས་པས་སྐྱུ་རུ་འཇོག་པ་ལས་གཞན་གང་ཡང་མི་བྱེད་ཟེར་བ་བཞིན་ཟེར། སྔར་ཨ་ནི་རྡོ་གྲུ་བཞི་ཆེན་པོ་ཞེ་པོ་ཅིག་ཐོག་སུ་བརྡར་རྡོ་གི་བརྡར་ཅིག་འདི་ཡིན། ཁྱོད་དཀའ་ལས་ད་ག་འདྲ་མོ་རྒྱག་ནི་ག་ཅི་ག་དེ་དོན་དག་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར་ན། ང་བརྡར་ཚར་སོང་ན་གཡུག་ཡ་རང་རེད། གཡུག་ཡ་ཡིན་ཟེར། འོ་དེ་དང་གཅིག་པ་གཅིག་རྐྱང་རེད། ང་རང་ཚོ་རྒྱུ་ནོར་མང་པོ་བསགས་པ་དང་ངོ་ཤེས་མང་པོ་བསྒྲིགས་པ་དང་དེ་ཚང་མ་ཐམས་ཅད་དེ་དང་གཅིག་པ་རེད། དེ་གཉིས་ཀ་དེ་གཡུག་ནས་འགྲོ་ཡ་རེད་མ་གཏོགས་ཅི་ཡང་ནི་རང་ལ་ཕན་ཐོགས་ཡོད་མ་རེད་ཟེར། འཇིག་རྟེན་དེ་ཟོས་ཟོས་པས་ནོར་ལོངས་སྤྱོད་ཐམས་ཅད་བཞག་ནས་འགྲོ། གཉིས་པ་གཉེན་བཤེས་ཀྱིས་མི་ཕན་པ་ནི་ཟེར། ད་གཉིས་པ་དེ་གཉེན་བཤེས་མི་ཕན་པ་ཟེར། འཁོར་གཡོག་སློབ་མ་ཉེ་འབྲེལ་གཉེན་དང་འདྲ་བ་མང་པོ་མཐའ་བསྐོར་ནས་རྐང་འཇོག་ལག་འཇོག་བྱས་ཀྱང་མི་འཆི་བ་ལ་མི་ཕན་ཟེར། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་འཁོར་གཡོག་མི་དབང་ཆེན་པོ་དེ་འདྲ་ཡིན་ན་འཁོར་གཡོག་མང་པོ་ཡོང་གི་རེད་བ། ཨ་ནི་བླ་མ་ཡིན་ན་སློབ་མ་མང་པོ་ཡོང་གི་རེད་བ། དེ་ནས་ཉེ་འབྲེལ་གཉེན་དང་འདྲ་བ་དེ་འདྲ་མང་པོ་བཟའ་མི་བཟའ་ཚང་། ཕ་མ་སྤུན་ཀྱག་ཕ་མ་དང་ཕྲུ་གུ་ལ་སོགས་པ་དེ་ཚོ་མང་པོ་ཨ་ནི་གཉེན་དང་འདྲ་བ་དེ་འདྲ་རྐང་འཇོག་ལག་འཇོག་བྱས། འགའ་ཤས་རྐང་པ་ལ་འཇུ། འགའ་ཤས་ཀྱི་ལག་པ་ལ་འཇུ། འགའ་ཤས་མགོ་ལ་འཇུས་ནས་མཐའ་བསྐོར་ནས་བསྡད་དེ་ན། ཨ་མ་ཤི་ཉིན་ཀ་དེ་སྤུ་གུ་གཅིག་ཁྲིད་ཡོད་མ་རེད་པ། སྤུ་གུ་ཚང་མ་ཐམས་ཅད་ངོ་འདི་རེ་རེ་བྱས་བཞག་བྱས་འགྲོ་རྒྱུ་རེད་མ་གཏོགས། ཨ་མ་ཁོ་རང་མ་སྐེ་ལ་སྤུ་བཏོན་ནས་འགྲོ་རྒྱུ་རེད་མ་གཏོགས། ཕྲུ་གུ་ཁྲིད་བྱས་ནས་འགྲོ་ཡ་ཅི་ཡོད་མ་རེད། སྤུ་གུ་དེ་ཚོ་མ་ཤི་གོང་ནས་མཐའ་སྐོར་རེ་སྐོར་བྱས་ནས་བསྡད་ནས་ཨ་མ་མ་ཤི་རེ་ཅི་ཟེར་བ་ཡིན་ནའི་དེ་ཕན་མ་རེད་པ། ཨ་ནི་ད་ག་ནང་བཞིན་བྱས་ནས་སློབ་མ་མང་པོ་ཡོད་མཁན་བླ་མ་འདི་འདྲ་སྐུ་མྱ་ངན་ལས་འདས་དུས་སྐོར་ལ་སློབ་མ་འདི་ཚོས་མ་ཕེབས་རེ་ཅི་ཟེར་བསྡད་ན་ཕན་མ་རེད། ཁོ་དུས་ཚོད་ལ་སླེབས་ཉིན་ཀ་དེ་སྐུ་མྱ་ངན་ལས་འདས་མཛད་པ་མཛད་དགོས་རེད་པ། སངས་རྒྱས་བཅོམ་ལྡན་འདས་ད་ག་མཛད་དགོས་བྱུང་བ་རེད་པ། ང་ད་ག་ནང་བཞིན་བྱས་ནས་ངོ་ཤེས་པ་མང་པོ་ཡོད་མཁན། རང་གི་སྙིང་དང་འདྲ་བ་ཉི་མ་གཅིག་ཡང་བྲལ་མ་ཕོད་མཁན་དེ་འདྲ་ཡོད་པ་ཡིན་ནའི་དེ་གཉིས་ཀ་དེ་བྲལ་མི་འདོད་བཞིན་དུ་བྲལ་བྱས་ནས་རང་གཅིག་པུ་འགྲོ་དགོས་རེད་པ། ད་རང་གཅིག་པུ་འགྲོ་ཡ་གི་དུས་ཚོད་དེ་རེད་པ། རྐང་འཇོག་ལག་འཇོག་བྱས་ཀྱང་མི་འཆི་བ་ལ་མི་ཕན་ཞིང་ཟེར། དེ་དག་གཅིག་ཀྱང་ཁྲིད་ས་མེད་པར་རང་གཅིག་པུ་བར་དོ་ཡི་འཕྲང་བསྒྲིགས་ནས་འགྲོ་སྟེ། གྲུབ་ཆེན་མཻ་ཏྲི་རྫོང་གིས། ལྷ་གཅིག་ཇི་ལྟར་ཁྱོད་བརྗོད་ཀྱང་། ཤི་ནས་འཇིག་རྟེན་གཞན་ཤུལ་ཚེ། མྱ་ངན་ཐོག་ལ་དགྲ་བཅོམ་ལྟར། གཅིག་པུ་སེམས་མེད་བཙུན་མོ་མེད་ཟེར། གྲུབ་ཆེན་མཻ་ཏྲི་རྫོང་ཟེར་མཁན་དེ། མཻ་ཏྲི་རྫོང་ཟེར་མཁན་དེ་ཨ་ནི་བོད་ལ་ཕེབས་ཡིན་པ་རེད། དེ་ཕེབས་ནས་ལམ་ཁ་ཅིག་ལ་རྒྱལ་པོ་གཉིས་དམག་རྒྱག་བྱས་ནས་རྒྱལ་པོ་ཀ་ནི་ཀ་ཟེར་མཁན་དེ་ལ་གདམས་པའི་གདམས་ངག་དེ་ཡིན་པ་རེད་དེ། ལྷ་གཅིག་ཇི་ལྟར་ཁྱོད་བརྗོད་ཀྱང་ཟེར། རྒྱལ་པོ་ཁྱོད་རང་ཨ་ནི་འགྱོད་པ་ག་ཚོད་ཡོད་པ་ཡིན་ནའི་ཤི་ནས་འཇིག་རྟེན་གཞན་ཤུལ་ཚེ་ན། འཇིག་རྟེན་གཞན་དུ་ཤི་བ་དེའི་ཚེ་ན་མྱ་ངན་ཐོག་ལ་དགྲ་བཅོམ་ལྟར། མྱ་ངན་ཡི་ཐོག་ལ་དགྲ་གིས་བཅོམ་བྱས་ན་རང་བས་གོས་མེད་པ་ཟས་མེད་པ་དེ་འདྲ་བཞག་སོང་ན་ནི་ག་རེ་བྱེད་དགོས་རེད། དེ་དང་གཅིག་པ་གཅིག་རྐྱང་རེད། གཅིག་པུ་སེམས་མེད་བཙུན་མོ་མེད་ཟེར། ན་བཟའ་མ་མཆིས་ཟས་མ་མཆིས་ཟེར་ཡོད་རེད་པ། མདོར་ན་ཉིན་གཅིག་ཙམ་ཞིག་འཆི་བདག་གི་རྗེས་སུ་འབྲང་བར་མི་ཤོག་ཟེར། སྤྱོད་འཇུག་ལས། གཤིན་རྗེའི་ཕོ་ཉ་ཟིན་པ་ལ། སྙིང་རྗེ་སྐྱེས་པས་ཤི་བྱེད་པའི། ཞེས་དང་། པཎ་ཆེན་ཆོས་རྒྱན་གྱིས། བརྩེ་ཞིང་གདུང་བས་གཉེན་དང་གཏན་བྲལ་བྱེད་ཟེར། བརྩེ་ཞིང་གདུང་བས་གཉེན་དང་གཏན་བྲལ་བྱེད་ཟེར། ཤི་ཉིན་ཀ་དེ་ཨ་ནི་ང་རང་ཚོ་འགྲུལ་པ་ཐག་རིང་པོ་ཞིག་འགྲོ་བ་ཡིན་ན་ད་རེས་ང་འགྲོ་བ་མ་གཏོགས་རྗེས་མ་ཐུག་རྒྱུ་ཅིག་ཡོད་བསམ་བསམ་རེ་བ་ཞིག་བརྗོད་ཀྱི་ཡོད་རེད་པ། ད་རེས་ལུང་པ་གཞན་མ་ཅིག་ནང་འགྲོ་བ་ཡིན་ན་རྗེས་མ་ཐུག་ཡ་རེ་བ་བྱེད་ཡོད། ད་དབུགས་ཆད་ཉིན་ཀ་དེ་རྗེས་མ་ཐུག་རྒྱུ་ཡོད་ཟེར་རེ་བ་དེ་བྲལ་བ་རེད་པ། གཏན་བྲལ་བྱས་པ་རེད། གཏན་ནས་བྲལ་བ་རེད། ད་དེ་ཉིན་ཀ་དེ་གཏན་བྲལ་བྱས་པ་རེད་པ། བརྩེ་ཞིང་གདུང་བས། བརྩེ་ཞིང་གདུང་བས་གཉེན་དང་གཏན་བྲལ་བྱེད། དེ་ནས་བཟུང་སྟེ་རྗེས་མ་དེ་འདྲ་ཅིག་ལ་ཐུག་རྒྱུ་ཡོད་ཟེར་གྱི་རྩ་བ་ནས་བཤད་ཡ་ཡོད་མ་རེད་པ། དེ་ཡིན་པ་རེད། ཞེས་གསུངས་པ་ལྟར་རོ། ད་ལྟ་འགའ་ཞིག་ད་ལོ་དགུན་ཐོག་ཏུ་འཆི་ངེས་པ་ཡོད་ན། དེ་སང་ཕོད་ཀྱི་ལན་ལྟོས་བཙོངས་ནས་ཅི་བྱེད། ད་ལྟ་རང་རེ་ཡི་རྒྱ་གར་རྒྱ་ནག་སོགས་སུ་འགྲོ་བ་ལ་ཧ་ལས་ནས་དོགས་གཞི་ཆེན་པོ་བྱས་ནས་འགྲུལ་ཆས་ལ་བརྩོན་མོ་ཟེར། འོ་དེ་ཚོ་བྱས་ནས་རྒྱ་གར་རྒྱ་ནག་ལ་སོགས་པ་དེ་ཚོ་འགྲོ་དགོས་བྱུང་སོང་ན་གྲ་སྒྲིག་ཞེ་དྲག་བྱེད་དགོས་འདུག་གྲ་སྒྲིག་ཁ་མེད་མེད་བྱེད་དགོས་འདུག་གྲ་སྒྲིག་བྱེད་དགོས་ཀྱི་ཡོད་ན་ཚེ་ཕྱི་མ་ལ་འགྲོ་དུས་སྐབས་ལ་ནི་གྲ་སྒྲིག་མ་བྱེད་ག་རེ་བྱེད་ག་དེ་རྟ་དྲེལ་ཁོར་ཡུག་ཏུ་བྱས་ནས་འགྲོ་རྒྱུ་ཡོད་ལ་ཟེར། འཇིག་རྟེན་ཕ་རོལ་ཏུ་སྐྱ་ཆེན་པོ་བསྡད་པ་ན་གྲོགས་མེད་ཅིང་རང་གཅིག་པུ་ཡི་ལོངས་སྤྱོད་སྤུ་ཙམ་ཡང་ཁྱེར་དུ་མེད་པར་འགྲོ་ཟེར། འོ་དེ་ཚེ་འདི་ལ་ནི་གྲ་སྒྲིག་དེ་འདྲ་བྱེད་དགོས་རེད། ཡིན་ནའི་རོགས་པོ་དང་བཅས་བྱས་ནས་འགྲོ་ཆོག་གི་རེད་ཟེར། གསུམ་པ་ལུས་ཀྱིས་ཀྱང་མི་ཕན་པ་ནི། འཆི་བའི་ཚེ། ཐམས་ཅད་ཚེ། རི་ཐམས་ཅད་གསེར་དུ་བྱེད། མི་ཐམས་ཅད་གཉེན་དུ་གྱུར་ཀྱང་ཕན་པ་མེད་ཅིང་ནོར་ལོངས་སྤྱོད་གཉེན་འབྲེལ་སོགས་ལྟ་ཞོག་སྔར་ནས་རང་དང་མཉམ་དུ་སྐྱེས་ཤིང་། ང་ཡི་ལུས་ཞེས་ཆགས་རྟོག་རྟོག་རྟོག་དང་ཚེར་མ་ཟོས་པ་ཙམ་ཡང་མི་ཕོད་པར་ཡིད་བཞིན་ནོར་བུ་ལྟར་གཅེས་པར་སྤྱད་སྤྱད་པའི་ལུས་དེ་ཡང་ཤུལ་དུ་བཞག་ནས་འགྲོ་བ་ཡིན། དེས་ན་རྗེ་ཆོས་རྒྱན་གྱིས། གཅེས་པར་སྤྱད་པའི་ལུས་ཀྱི་དགོས་དུས་ལྷོད། ཅེས་གསུངས་པ་ལྟར་ཟེར། ད་ལྟ་ང་རང་ཚོ་ཕྱི་རོལ་གྱི་ནོར་ལོངས་སྤྱོད། གཉེན་བཤེས་ལ་སོགས་པ་དེ་ཚོ་ད་ཕལ་ཆེར་ཕར་ཙམ་བཞག་བྱས་ནས། ཐོག་མ་རང་གི་ནི་སྐྱེ་བ་ལེན་ནས་བཟུང་སྟེ་རང་དང་ལྷན་ཅིག་ཏུ་སྐྱེས་པའི་ཤ་རུས་ཀྱི་ཕུང་པོ་དེ་ཡང་དེ་ཉིན་ཀ་དེ་ནི་ལྷོད་པ་རེད། དེ་ཉིན་ཀ་དེ་རང་ལྷོད་བྱས་ནས་ད་ལྟ་ཡི་བར་དུ་ནི་ཆགས་རྟོག་རྟོག་རྟོག་མི་གཞན་པ་གི་ཁ་ངན་ཚིག་ངན་ཙམ་ཡང་མི་བཟོད། ཁ་ངན་ཚིག་ངན་ལབ་དེ་གལ་ཏེ་ལུས་དེ་ལ་ལབ་དགོས་རེད་མ་གཏོགས་ཤེས་པ་ལ་ལབ་དགོས་མ་རེད་པ། ང་རང་ཚོ་ནི་ཁྱི་རྒན་ཟེར་ལབ་པ་ཡིན་ནའི་ལུས་དེ་ལ་ལབ་དགོས་རེད་མ་གཏོགས་ཤེས་པ་གང་རང་ལ་ལབ་ཡ་ཡོད་མ་རེད་པ། ཇི་ལྟར་ཁ་ངན་ཚིག་ངན་ཙམ་ཡང་མི་བཟོད་མཁན། ཆགས་ན་ཡང་ཆགས་ཡའི་སྡུག་བསྔལ། ཚ་ན་ཡང་ཚ་བའི་སྡུག་བསྔལ། ལྟོགས་ན་ཡང་བཀྲེས་པའི་སྡུག་བསྔལ། སྐོམ་ན་ཡང་སྐོམ་པའི་སྡུག་བསྔལ། དེ་འདྲ་ཡི་སྡུག་བསྔལ་བྱེད་ཀྱི་ནི་པས་གཅེས་པར་སྤྱད་ནས་ད་ལྟ་ཡི་བར་དུ་རང་གི་པས་ཞེ་དྲག་པས་བསྐྱབས་ནས་བསྡད་དགོས་མཁན། འོ་དེ་འདྲའི་ལུས་དེ་དེ་ཉིན་ཀ་དེ་ངེས་པར་དུ་མཉམ་དུ་ལྷན་ཅིག་ཏུ་ཡོང་དགོས་རེད། མ་ཡོང་བ་བྱས་ནས་ཨ་ནི་ཁ་བྲལ་བ་རེད། གཅེས་པར་སྤྱད་པའི་ལུས་ཀྱི་དགོས་དུས་ལྷོད་ཟེར་ཏེ་དགོས་པའི་དུས་ཉིན་ཀ་དེ་ལྷོད་པ་རེད། ལུས་དེ་ཡང་རང་ཉིད་ལྷོད་པ་རེད། ང་རང་ཚོ་ལུས་ཀྱི་དོན་དུ་དཀའ་ལས་རྒྱག་རྒྱག་སྡིག་པ་བསགས་བསགས་བསགས་བྱས་ནས་ཨ་ནི་ལུས་དེ་དེ་ཉིན་ཀ་དེ་མེད་པ་ཆགས་རེད་བ། གསུངས་པ་ལྟར། གསུངས་པ་ལྟར་ཐ་ན་གཅེས་པར་སྤྱད་པའི་ལུས་དེ་དང་ཡང་བྲལ་དགོས་ཚུལ་གསུངས་སོང་། དེ་ལྟར་རྒྱུ་མཚན་གསུམ་བསམས་པའི་མཇུག་ཏུ། དེ་ལྟར་བསམས་ནས་རྗེས་ཤུལ་མེད་པ། རྗེས་ཤུལ་མེད་འདོད་པས་མི་ཕན་པས། དེ་ལྟར་རྒྱུ་མཚན་གསུམ་པོ་དེ་ལ་བརྟེན་ནས་ནམ་འཆི་ངེས་མེད་དེ་རེད་པ་ད། ད་ལྟ་རང་མ་ཤི་ཡས་ངེས་པ་མི་འདུག་གསུངས་སོ་ནམ་ཅེ། དེ་ནས་རྗེས་ལྷང་ངེ་ངེ་བྱས་ནས་དེ་འདྲ་ཅིག་སྐྱེ་དགོས་རེད་ཟེར། དེ་འདྲ་ཅིག་སྐྱེ་ཡས་དུས་ཚོད་དེ་ནས་ཨ་ནི་འཇིགས་སྐྲག་ཆེན་པོ་བྱས་ནས་བསྡད་ཡས་ཕན་མ་སོང་། ཕན་མ་སོང་། མ་ཕན་ཡས་ག་རེ་རེད་ཟེར་ན། ང་འཇིགས་སྐྲག་ཆེན་པོ་ཁོ་རང་རྐྱང་རྐྱང་བྱས་བསྡད་བསྡད་ཡིན་ན་མ་ཤི་ཡས་ནི་ཕན་གྱི་མ་རེད་པ་ད། འཇིགས་སྐྲག་བྱས་ནས་ཁོ་རང་རྐྱང་རྐྱང་བསྡད་བསྡད་ཡིན་ན་མ་ཤི་ཡས་ནི་ཕན་གྱི་མ་རེད། ཤི་ནི་ཤི་དགོས་རེད་མ་གཏོགས་དུས་ལ་སླེབས་ཉིན་ཁ་དེ་ཁོ་ཞེད་སྣང་ཆེན་པོ་བྱེད་ཀྱི་འདུག་ཟེར་ན་འཆི་དེ་ཤོར་གྱི་མ་རེད་པ། ཤི་དགོས་དགོས་རེད་པ། ད་ག་རེ་བྱེད་དགོས་རེད་ཟེར་ན་དེ་ཉིན་ཁ་དེ་ནི་ཕྱི་མ་ལ་ཕན་པའི་དོན་ཅིག་སྒྲུབ་དགོས་རེད། གུང་ཐང་བསྟན་པའི་སྒྲོན་མེ། ལམ་རྒྱུས་མེད་ཀྱི་ས་ཁའི་ཆུ་ཡིན་ཞེས་ཟེར། ལམ་རྒྱུས་མེད་པའི་ནི་ས་ཆ་ཞིག་ནང་འགྲོ་དགོས་རེད། ད་རེས་ང་རང་ཚོ་མི་ཡུལ་ནང་འགྲོ་བ་དེ་ཡིན་ན་ཐག་རིང་པོ་ག་ཚོད་འགྲོ་དགོས་ཞེས་གསུངས་ནས་མི་ཡུལ་ནང་སླེབས་པ་རེད་མ་གཏོགས་རྒྱུས་མེད་ཀྱི་ས་ཆ་ན་གལ་སྲིད་སླེབས་པའི་དབང་དུ་བཏང་ན་ནི་དེ་ནང་འགྲོ་དགོས་མཁན་ཚང་མ་ཐམས་ཅད་མི་རེད་བ། ལུང་པ་དེ་མིའི་ལུང་པ་རེད་བ། ད་ལྟ་ཤི་ཉིན་ཁ་དེ་མིའི་ལུང་པ་དང་ཁ་བྲལ་ཚར་བ། མི་མ་ཡིན་པའི་ལུང་པ་ཅིག་ནང་སླེབས་ཚར་བ། ལམ་ཤུགས་རིང་གི་ལམ་རྒྱགས་ཆུ་ཡིན་ལ་ཟེར། འོ་དེ་ཉིན་ཁ་དེ་ག་རེ་རེད་ཟེར་ན་ས་ཁྱེད་དེ་ཡང་དེ་ནི་ཆུ་རེད། རང་ཁྲིད་མཁན་དེ་ལམ་བཟང་པོ་ཅིག་ཏུ་སྐྱེས་ནས་ཉི་མ་དེ་ཏུ་སྐྱེས། དེ་འདྲ་རང་ལམ་བཟང་པོ་ཅིག་ཏུ་སྐྱེ་ཡས་ཀྱི་ས་ཁྱེད་དེ་ཡིན་ན་ཆུ་དེ་རེད། ལམ་ཤུགས་རིང་གི་ལམ་རྒྱགས་ཆུ་ཡིན་ལ་ཟེར། ང་ཚོ་ཟ་ཡག་འཐུང་ཡག་གོན་ཡག་འདི་ཚོ་གྲ་སྒྲིག་བྱས་ཚོད་ནི་མི་འདུག་ཆུ་དེ་རེད། ཆུ་དེ་མ་གཏོགས་རང་གིས་བཞོ་དགོས་ཡོང་གི་མ་རེད། ལམ་བགྲོད་དཀའ་དེད་པའི་ཆུ་ཡིན་ཞེས་ཆུ་ཡིན་པས། དུས་ད་ནི་དགུ་སོང་ཆུ་ལ་སྤྱོད་ཞེས་དང་། རྗེ་མི་ལ། ཨ་རྒས་ཉི་མ་འབུམ་ལྟར། ཨ་རྒས་མུན་ནག་དཔེ་ལྟར་སྦོམ། གསོད་དང་ཆུ་མོ་དད་པ་ཆེ། ཚེ་འདི་བས་ཕྱི་མ་ཤུལ་ཐག་རིང་། རྒྱ་ཆེའི་གྲངས་སུ་ཚུད་ལ་སོགས། རྒྱ་ཆེའི་གྲངས་སུ་མ་ཚུད་ན་སྦྱིན་པ་ཡིན་པས་གཏོང་ཡང་འཚལ་ཞེས་དང་། ཨ་རྒས་ཉམས་པས། དེ་ནས་ཨ་རྒས་ཉ་མ་དཔེ་ལྟར་སྦོམ། ཚེ་འདི་ཚེ་དེ་བས་ཕྱི་མ་འཇིགས་པ་ཆེ། ཕྱི་མ་གྲངས་སུ་ཚུད་ལ་སོགས། ཕྱི་མ་གྲངས་སུ་མ་ཚུད་ན། ལྷ་ཆོས་ཡིན་པས་བྱས་ཀྱང་ཚར་ཞེས་གསུངས་པ་ལྟར་རང་འཆི་བའི་དུས་སུ་ལམ་སྒྲུབ་པའི་ས་ཁྱེད་དང་དད་པའི་ལམ་རྒྱགས་ཀྱི་ཆུ་ཡིས་ཆུ་གྱེན་རྒྱུ་མ་བྱུང་བ་གསུངས་པར་གྱིས། འཆི་ཁའི་རྒྱལ་པོ་ཤི་བ་དང་ཁྱད་མེད་དུ་འཆི་ན་ཅི་དྲག་བསམས་ནས། སྒྲུབ་པ་ཕ་ཡུལ་དུ་སྒྲུབ་མཁན་ཚོ་འདོན་རྒྱུ་དྲག་ཤོས་མི་བྱེད་པར། བསྒྲུབ་བྱ་འབའ་ཞིག་ཚགས་སུ་ཚུད་ཐབས་བྱེད་པ་བཞིན་ཚེ་འདིའི་འཁྲི་བ་མ་བཀུག་པའི་ཆོས་ཁོ་ན་བྱེད་པ་ཐག་བཅད་དགོས་ཟེར། ད་ཕན་ཡོན་དེ་ག་རེ་ཕན་གྱི་རེད་ཟེར་ན་ཆོས་སྤྱོད་སྒོ་གིས་ཕན་གྱི་རེད་ཟེར། དེ་མ་གཏོགས་གཞན་མ་ག་གེ་ཕན་ཡོད་མ་རེད་ཟེར། ཕྱི་མ་གྲངས་སུ་ཚུད་ལ་སོགས་ཟེར་ཏེ་ད་ལྟ་ང་རང་ཚོ་འགྲོ་རེད་པ་རེད། འགྲོ་རེད་པ་ཡིན་ཙང་ནི་ཚེ་འདས་པའི་ཕྱི་མ་དེ་འཇིགས་པ་ཆེ་གི་རེད། ཚེ་འདས་ལས་ཕྱི་མ་དེ་ཤུལ་ཐག་རིང་གི་རེད། ཚེ་ཕྱི་མ་སྐྱེ་ཡས་ཀྱི་རྒྱ་ཆེ་ལ་སོགས་པ་གྲ་སྒྲིག་བྱས་ཚར་སོང་ཡིན། དེ་ནས་རང་སྐྱེ་མཁན་གྱི་ཕྱི་མ་དེ་ཡང་གྲ་སྒྲིག་བྱས་ཚར་སོང་ཡིན། ཡང་ན་རྒྱ་ཆེ་ལ་སོགས་པ་དེ་ཚོ་གྲ་སྒྲིག་བྱས་མ་སོང་ན་རྒྱ་ཆེ་དེ་ཡང་དེ་ནས་གྲ་སྒྲིག་བྱས་ཏེ་སྦྱིན་པ་དེ་རེད། སྦྱིན་པ་གཏོང་དགོས་རེད། སྐྱེ་མཁན་གྱིས་གྲ་སྒྲིག་བྱས་མ་སོང་ན་སྐྱེ་མཁན་དེ་ཡང་ཆོས་རེད། ལྷ་ཆོས་དེ་ལ་ངེས་པར་དུ་བརྩོན་དགོས་ཀྱི་རེད་ཟེར། ཨ་ནི་དད་པའི་ལམ་རྒྱགས་ཀྱི་ཆུ་ཡིས་ཆུ་གྱེན་རྒྱུ་མ་བྱུང་བར་གསུངས་པ་ཅིག་འཆི་ཁའི་རྒྱལ་པོ་ཤི་བ་དང་ཁྱད་མེད་དུ་འཆི་ན་ཅི་དྲག་བསམས་ནས་སྒྲུབ་པ་ཕ་ཡུལ་དུ་སྒྲུབ་མཁན་ཚོ་འདོན་རྒྱུ་དྲག་ཤོས་མི་བྱེད་པར་ཟེར། འདོན་ཡས་ཀྱི་གྲ་སྒྲིག་བྱེད་ཀྱི་མ་རེད་བ། དྲག་ཤོས་མི་བྱེད་པ་བྱས་ནས་སྒྲུབ་ཡས་ཀྱི་གྲ་སྒྲིག་རྐྱང་རྐྱང་བྱེད་ཀྱི་རེད། དེ་ནང་བཞིན་དགོས་རེད་ཟེར། ཚགས་སུ་ཚུད་ཐབས་བྱེད་པ་བཞིན་ཚེ་འདི་ཡི་འཁྲི་བ་མ་བཀུག་པའི་ཆོས་ཁོ་ན་བྱེད་པར་ཐག་གཅོད་དགོས་ཟེར། ཚེ་འདི་ཡི་འཁྲི་བ་དེ་ཁྱོན་ནས་མ་བཀུག་པ་བྱས་ནས་ཨ་ནི་ཆོས་ཚེ་ཕྱི་མ་ཨ་ནི་རྐྱང་རྐྱང་གི་གྲ་སྒྲིག་བྱས་ནས་ཆོས་ཁོ་ན་བྱེད་དགོས་པ་དེ་ཐག་བཅད་དགོས་རེད་ཟེར། གཉིས་པ་འཆི་བའི་རྣམ་པ་བསྒོམ་པ་ནི་ཟེར་བ་དེ་ཐག་བཅད་པ་གསུམ་པོ་དེ་རེད། དང་པོ་དེ་ཆོས་བྱ་དགོས་པ་ཐག་བཅད། གཉིས་པ་དེ་ཡིན་ན་ཆོས་ད་ལྟ་ཉིད་ནས་ཆོས་བྱ་དགོས་པ་ཐག་བཅད། གསུམ་པ་དེ་ཡིན་ན་ཆོས་ཁོ་ན་བྱ་དགོས་པ་ཐག་བཅད་ཟེར། ཆོས་མ་གཏོགས་ལས་ཀ་གཞན་མ་གང་ཡང་མ་བྱས་ཀྱི་ཆོས་རྐྱང་རྐྱང་བྱེད་དགོས་ཀྱི་རེད་ཟེར། ཨ་ན་ཆོས་མ་གཏོགས་མ་བྱས་པ་ཡིན་ན་ཨ་ནི་ཚེ་འདི་ལ་ག་རེ་བྱེད་དགོས་རེད་ཟེར་ན་ད་གིན་བཀའ་གདམས་ཕུ་ནུ་གཅོད་ཟེར་དེ་དེའི་ཁ་ཐུག་ཏུ་རྒྱག་དགོས་རེད་ད། གློག་གི་ཕུ་ཆུ་ལ་བརྟེན་པ་རེད་བ། ཆུ་ལ་བརྟེན་པ་ཡིན་ཙང་ཨ་ནི་ཆོས་ཕོ་སྤྲང་ལ་བརྟེན་པ། སྤྲང་པོ་ཤི་ལ་བརྟེན་པ། ཤི་ཕོ་གྲོགས་པོ་སྐོམ་པ་ལ་བརྟེན་པ་ཟེར་དེ་ཚོ་དྲངས་ཏེ་དེ་ཕར་རྒྱག་པ་ཡིན་ན་ཨ་ནི་བཀའ་གདམས་ཕུ་ནུ་གཅོད་པོ་དེ་ཉམས་ལེན་བྱས་ནས་དེ་ཁ་ཐུག་དེ་བྱེད་དགོས་རེད་ཟེར་ན་ང་ཚོ་ལམ་གཙོ་རྣམ་གསུམ་གྱི་ཁྲིད་ཡིག་ནང་འདུག་བ། ལམ་གཙོ་རྣམ་གསུམ་ནང་བཀའ་གདམས་ཕུ་ནུ་གཅོད་པོ་དེ་རྒྱག་བྱས་ནས་སེམས་ལ་ཕན་པོ་ཞེ་པོ་ཅིག་ཡོང་མཁན་ཁྲིད་ཡིག་ཅིག་ཤོག་གུ་52ཡིན་ན་32ཡིན་ན་དེ་འདྲ་ཅིག་ཡིན་པ་ཡོད་དེ་ཅིག་ཀློག་གི་ཡིན་ན་གསལ་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་འདུག་གཉིས་པ་འཆི་བའི་རྣམ་པ་བསྒོམ་པ་ནི་བདག་གི་བླ་མ་རིན་པོ་ཆེའི་མན་ངག་ཡིན། དེ་ཡི་གཙོ་བོ་མྱོང་ཁྲིད་སྐྱོང་ཚུལ་ཡིན་པས་སྐྱོང་དགོས་ཀྱང་དེ་ལྟར་བསམས་ན་ལེགས་པར་གསུངས་ཟེར། འཆི་བའི་རྣམ་པ་བསྒོམ་པ་ཟེར་མཁན་དེ་བླ་མའི་མན་ངག་ཡིན་པ་རེད། འོ་དེ་དེ་ནས་མྱོང་ཁྲིད་སྐབས་ལ་དེ་བསམ་བློ་གཏོང་དགོས་རེད་ཟེར། ད་ང་ཚོ་མི་རྟག་དྲན་སྐོར་སྙིང་གི་ཐུར་མ་ཟེར་གྱི་འདུག་བ། འོ་དེ་གི་དོན་དག་དེ་རེད། དེ་ཡང་གཅོད་ཐུགས་རྗེ་མ་དང་པཎ་ཆེན་ཆོས་རྒྱན་གྱི་བར་དོ་འཕྲང་སྒྲོལ་སོགས་ཀྱི་གསོལ་འདེབས་ལས་གསུངས་པ་རྣམས་ཀྱང་དྲན་པར་བྱས་ནས། བདག་ཉིད་འཆི་ནི་འཆི་ལ་ཟེར། དེ་ཡི་ཚེ་ཇི་ལྟར་བྱེད་པ་འདུག་བརྟག་པ་ན་ཟེར། ད་འཆི་གི་ཡོད་པ་ན་ཐག་ཆོད། འཆི་ཉིན་ག་དེ་ག་རེ་བྱེད་ཀྱི་འདུག་ཟེར་ན་སོ་སོ་རང་ལ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་པ་དེ་ཡིན་ན་འཆི་བ་ལ་ཉེ་བའི་ཚེ། བར་དོ་གསོལ་འདེབས་ལས། སྨན་པ་བོར་ཞིང་རིགས་དྲུག་ལྡོག་ཏུ་མེད་ཟེར། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་བར་དོ་གསོལ་འདེབས་ལས་དེ་གསུངས་པ་རེད་བ། སྨན་པ་བོར་ཞིང་རིགས་དྲུག་ལྡོག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་བཅད། རང་ཉིད་ཅི་བྱ་གཏོལ་མེད་འགྱོད་པའི་ཕྱིར། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས། ཞེས་པ་ལྟར། སྨན་དཔྱད་རིམ་གྲོ་ཇི་ལྟར་བྱས་ཀྱང་ནད་ཇེ་ཐུ་དུ་སོང་། སྨན་པས་ཀྱང་སྟོང་ཉིད་འགྲོ་ཞེས་བཤད་ཟེར། དཔེར་ན་སྨན་པས་ནི་ཕ་མ་ཤི་གི་ཡོད་པ་ཡིན་ན་སྤུ་གུ་དེ་ཚོ་ལ་བས་ལབ་དགོས་ཡིན་ན་མ་ལབ་དགོས་ཡིན་ན་སོ་སོ་རྣམས་ཀྱིས་ལྐོག་ཏུ་ཅིག་བཤད། མདུན་ལ་ཅིག་བཤད། མི་འདྲ་གཉིས་བཤད་ཀྱི་རེད་བ། ཕྲུ་གུ་དེ་ཚོ་སོ་སོ་སོ་གྲོས་བསྡུར་བྱེད་དུས་སྐོར་ལ་ཨ་མ་ཧ་མ་གོ་བ་བྱས་ནས་ཁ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 ་བྱས་ནས་འགྱོད་ལོག་གྲོས་བསྡུར་བྱས་ནས་ད་དྲག་ཡ་ཐོབ་མེད་པ་འདྲ་ཟེར་ནས་སོ་སོ་གྲོས་བསྡུར་བྱས་ནས་དེ་འདྲ་བསྡད་ཀྱི་རེད་བ། གཉེན་བཤེས་རྣམས་ཀྱིས་ཀྱང་དངོས་སུ་སྐད་ཆ་སྙན་པོ་རེ་བཤད་ཀྱང་ལྐོག་ཏུ་སྡུག་སུན་འདྲ་རྒྱག་ཅིང་ཤི་རྒྱུ་ཡི་ཐག་ཆོད། ཁ་ཤས་ཧ་མ་དེ་འདྲ་ཡོང་གི་འདུག་བ། རང་གི་སྙིང་དང་འདྲ་བ་དེ་འདྲ་གཡོག་པོ་དེ་འདྲ་གིས་ལྐོག་ཆད་ཁ་ལ་ག་རེ་དེ་ཁོ་ལ་ནུས་པ་མེད་པ་ཆགས་རེད་བ། ཁོ་ལ་ནུས་པ་མེད་པ་ཡིན་ཙང་ཁོ་ཡི་ནད་གཡོག་བརྗོད་རྒྱུ་དང་ཁ་ནང་བྱིན་ཏེ་དེ་ཚོ་ཀློག་རྒྱུ་ཕར་བཞག་ནས་ཨ་ལས་མི་ཡིན་མ་ཡོང་གི་རེད་སོང་དེ་ཕར་ཅ་ལག་དེ་ཅོག་ཅོག་སྡུག་སུན་རྒྱག་ནས་ཕར་ཕར་སྐྱུག་ཚུར་ཚུར་སྐྱུག་ནས་ཨོ་དེ་འདྲ་བྱེད་ཁྱེད་ཡོང་གི་འདུག་བ། སྡུག་སུན་འདྲ་རྒྱག་ཟེར་དེ་རེད། ལྐོག་ཏུ་སྡུག་སུན་འདྲ་རྒྱག་ཅིང་ཤི་རྒྱུ་ཐག་བཅད། རང་ལུས་ཀྱི་དྲོད་བསྡུས། རང་ཉིད་ལ་ག་རེ་ཟེར་ན་ད་ཤི་བའི་གདོང་དེ་བསྟན་པ་རེད་བ། སྣ་སྒོ་ལ་སོགས་པ་ཚོ་མར་ཞོན། ཨ་ནི་སྨན་དེ་རྐང་རྡོ་འདྲ་མི་ཆགས། སྔ་མ་དང་མི་འདྲ་གི་གདོང་རྙིང་པ་དེ་ཆགས། སྔ་དང་མི་འདྲ་ཅིག་ཨ་ནི་མདུན་ལ་ཡིན་ན་ཁྱེད་རང་ཤི་གི་མ་རེད། ན་ཚ་དེ་ལས་དྲག་གི་རེད། ང་ཚོ་ཧ་རོ་བ་རོ་བྱེད་ཆོག་ཟེར་སྙན་པོ་ཅིག་བཤད། ལྐོག་ཏུ་ཡིན་ན་ཨ་ནི་ད་ཤི་བའི་རེ་བ་མི་འདུག་ག་ས་ཡར་གསོ་ཐུབ་ཡའི་རེ་བ་མི་འདུག་ད་ཤི་རྒྱུ་ཐག་ཆོད་བཞག་ཟེར་ནས་ཤི་ཡས་ཀྱི་གྲ་སྒྲིག་འདྲ་བྱེད། ཤི་ཚར་ཟེར་ན་ཨ་ནི་རོ་དེ་ག་པར་བཞག་དགོས་བསམ་ས་འདྲ་བྱེད། རོ་བཞག་ས་ཡ་བྱས་ནས་གྲ་སྒྲིག་བྱེད། ལྟོ་དེ་ག་འདྲ་ཅིག་མི་ལ་སྒྲིག་དགོས་ཡིན་ན་དེ་རོ་ཁྱེར་ཁྱེར་དེ་ག་འདྲ་ཅིག་བྱེད་དགོས་ཡིན་ན་སོ་སོ་ནས། ཨ་ནི་མི་དྲག་དྲག་དེ་ཚོ་ཤི་ཚར་ཟེར་ན་ཨ་ནི། ང་ཚོ་ལྷ་ས་ཡིན་ན་དེ་ནས་འཇོག་ཤ་རྣམ་གསུམ་ཟེར་མཁན་ཞིག་སྐུ་མདུན་ལ་ཡིད་ཆེས་མི་ཆེས་མཆོད་མེ་ཕུལ་ག་འགྲོ་ཡས་དེ་འདྲ་བྱེད་དགོས་རེད་བ། མཆོད་མེ་ཕུལ་མཁན་གྱི་མི་དེ་ཚོ་གྲ་སྒྲིག་བྱེད། ཨ་ནི་རྩིས་བཞག་དགོས་རེད་བ། རྩིས་བཞག་ཡ་གི་གྲ་སྒྲིག་བྱེད། ཨོ་ཏོ་སི་བྱེད་ཀྱི་རེད་ཟེར། ལྐོག་ཏུ་སྡུག་སུན་འདྲ་ཐག་ཆོད། རང་ལུས་རང་ཉིད་ཡིན་ན་ནི་ཉལ་ས་ནས་ལས་བྱས་ནས་འབྲི་རྫོགས་ཙམ་ཡང་མ་ཐུབ་པ་བྱས་རང་གི་ལུས་དེ་དྲོད་བསྡུས་བྱས་ནས། ཡང་ན་ནི་འོག་ལ་ནི་ཡར་བསྡུས། འོག་ཡང་ན་ནི་གོང་ལ་ནི་མར་བསྡུས་བྱས་ནས་སྙིང་ག་ལ་ནི་དྲོད་དེ་བསྡུས་བྱས་ནས་ག་ལེ་ག་ལེ་བྱས་གྲང་འགྲོ། ཡང་ནི་དབུགས་དེ་བཙིར། དབུགས་ཀྱི་རྒྱུ་བ་དེ་ད་ལྟ་ནང་བཞིན་བྱས་ནས་མ་ཡིན་པ་བས་ཤུགས་ཆེ་རུ་ཆེ་རུ་ཆེ་རུ་བྱས་ནས་མགྱོགས་རུ་མགྱོགས་རུ་འགྲོ་ནས་དབུགས་ཕར་གཏོང་ཡ་དང་ཚུར་རྔུབ་ཡ་དེ་མགྱོགས་རུ་མགྱོགས་རུ་འགྲོ་གི་འདུག་མ་ཤི་ཁ་ལ་ཁ་དེ། ཨ་ནི་སྣ་ཞོན། ཆུ་བརྫིས། མཆུ་ཏོ་དེ་ཚོ་ཡར་བརྫིས། ཨ་ནི་སྣ་སྒོ་དེ་ཚོ་མར་ཞོན། གདོང་ཤོར་བ་སོགས་ཕྱི་ནང་གི་རྣལ་འབྱོར་མི་སྡུག་པ་སྣ་ཚོགས་སྟོན། སྔར་བྱས་ཀྱི་སྡིག་པ་ལ་ནི་འགྱོད་ཟེར། སྔར་རང་གིས་བྱས་པའི་སྡིག་པ་རང་གིས་མྱོང་དགོས་རེད་བ། དེ་ཡིན་ཙང་སྡིག་པ་ལ་ནི་འགྱོད་པ་བྱེད། བཤགས་སྡོམ་དང་དགེ་བ་རྣམ་དག་ནི་སྒྲུབ་པའི་གདེང་ནི་མེད། བཤགས་སྡོམ་ལ་སོགས་པ་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་སྡོམ་བྱེད་པ་དང་དགེ་བ་རྣམ་པར་དག་པ་སྒྲུབ་བྱས་ནས་ང་ཕྱི་མ་ལ་ཕན་པའི་དེ་ཡིན་བསམ་བསམ་འདྲ་མི་བྱས་ནས་གདེང་མེད་པ་བྱས། ངའི་གནད་གཅོད་ནི་སྡུག་བསྔལ་དང་། འབྱུང་བ་ཐིམ་རིམ་གྱི་རྟགས་རྣམས་ཤར་ཞིང་ཟེར། འབྱུང་བ་ཐིམ་རིམ་གྱི་རྟགས་རྣམས་ཤར་དུས་སྐོར་ལ་བས། མི་ཁ་ཤས་ཁ་ཤས་ཤི་ཁ་ལ་ཁ་རེད་དེ་སྐོར་ལ་ཁོ་མར་སྤེལ་རོགས་གྱིས་ཟེར་འདྲ་མི་དེ་འདྲ་ཡོང་གི་འདུག་བ། མི་དེ་འདྲ་ཅིག་ཡོང་གི་འདུག་ལག་པ་ན་ནི་དེ་ཐག་པ་འཁྱེར་ཤག་ཟེར་འདྲ་མི་མདུང་འཁྱེར་ཤག་ཟེར་འདྲ་མི་གྲི་འཁྱེར་ཤག་ཟེར་འདྲ་མི་དང་། དེ་འདྲ་བྱས་ནས་དེ་མར་སྤེལ་རོགས་གྱིས་ང་རྩ་ལ་ཡོང་གི་འདུག་ཟེར་ནས་སྐད་རྒྱག་གི་དེ་འདྲ་ཞེ་དྲག་ད་རེས་ཟེར་མཐོང་རྒྱུ་འདུག་དེ་འདྲ་མང་པོ་ཞིག་མཐོང་རྒྱུ་འདུག་ཨ་ནི་ཡང་འགའ་ཤས་འགའ་ཤས་འབྱུང་བ་ཐིམ་རིམ་བྱེད་པའི་སྐབས་སུ་ལ་ཨ་ནི་ང་མར་ཟག་འགྲོ་གི་འདུག་མར་ཟག་བཅུག་ནས་ག་རེ་བྱེད་ག་ཡར་འཐེན་རོགས་གྱིས་ཁྱོད་ཚོ་ཡར་འཐེན་ཤོག་ང་མར་ཟག་འགྲོ་གི་འདུག་ཟེར། བྲག་མཐོན་པོ་ཅིག་ནས་ཟག་འགྲོ་གི་འདུག་ཟེར་འདྲ་མི་འདུག་དེ་འདྲ་བཤད་ཀྱི་འདུག་ཡང་ན་ནི་ཆུ་ཡིས་ཁྱེར་འགྲོ་གི་འདུག་ཟེར་འདྲ་མི་འདུག་ཡང་ན་ནི་ང་ལུས་ལ་ཚ་བ་ཞེ་པོ་ཅིག་རྒྱས་ཀྱི་འདུག་གྲང་ས་ཅིག་ནས་བཞག་རོགས་གྱིས་ཟེར་ནས། ཡང་ན་ནི་ང་གྲང་མོ་འདུག་ང་ཞེ་དྲག་འཁྱག་གི་འདུག་དུག་ལོག་མཐོ་པོ་ཅིག་གཡོག་རོགས་གྱིས་ཟེར་འདྲ་མི་འདུག་དེ་འདྲ་འདྲ་མི་འདྲ་རྣམ་པ་སྣ་ཚོགས་ཤར་འོང་གི་རེད་བ། འབྱུང་བ་ཐིམ་རིམ་གྱི་རྟགས་རྣམས་ཤར་ཞིང་། འཁྲུལ་སྣང་འཇིགས་སྐྲག་སྣ་ཚོགས་ཀྱི་ངང་ནས་ཚེ་འདིའི་སྣང་བ་སྐྲག་ལངས་པ་དེ་འགག་འགྲོ་ཟེར། ཚེ་འདིའི་སྣང་བ་དེ་འོ་དེ་འདྲ་ཡི་ངང་ནས་འགག་འགྲོ་ནི་བས། དཔེར་ན་ང་ཚོ་ས་ཡི་འབྱུང་བ་འདུས་ཏེ་ཁོ་ལ་ས་ཆེན་པོ་གི་འོག་ལ་མནན་འགྲོ་ཡ་འདྲ་མི་འདྲ། རི་ཆེན་པོ་འོག་ལ་མནན་འགྲོ་ཡ་འདྲ་མི་འདྲ། དེ་འདྲ་གི་སྡུག་བསྔལ་ཆེན་པོ་དེ་འདྲ་ཡོང་གི་རེད་བ། ནང་གི་རྟགས་དང་ཕྱི་ཡི་རྟགས་ཟེར་འདྲ་མི་འདྲ་མི་འདྲ་མང་པོ་ཞིག་ཤར་གྱི་འདུག་བ། མང་པོ་ཞིག་ཤར་གྱི་འདུག་བ། ཨ་ནི་ཆུ་ཡི་འབྱུང་བ་གི་འདུས་འགྲོ་དུས་ཆུ་ཆེན་པོ་དེ་འདྲ་ཁྱེར་འགྲོ་ཡ་འདྲ་མི་འདྲ། ཆུ་ཆེན་པོ་དཀྱིལ་ལ་ཁྱེར་བྱས་ནས་རང་དཔེར་ན་སྐྱེ་བ་ཁྱེར་མེད་པ་བྱས་ནས། ཆུ་ཛ་དྲག་ཆེན་པོ་དེ་འདྲ་ཁྱེར་འགྲོ་བའི་སྣང་བ་ཤར་ཡ། ཨའོ་དེ་འདྲ་ཡོང་གི་ཡོད་པ་འདྲ་འདུག་བ། ཨ་ནི་མེ་ཡི་འབྱུང་བ་གི་དུས་སྐོར་ལ་མེ་དོང་ཆེན་པོ་དེ་འདྲ་མེ་ཆེན་པོ་འབར་ནས་དེའི་དཀྱིལ་ལ་རང་གི་བས་དེའི་དཀྱིལ་ལ་ཚིག་འགྲོ་ཡ་ཟེར་ད་ནི། ཨའོ་དེ་འདྲ་སྣང་བ་ཤར་འགྲོ། རླུང་གི་འབྱུང་བ་དེ་འདུས་འགྲོ་བའི་སྐོར་ལ་ནི་ལྷགས་པ་ཆེན་པོ་གིས་ཁྱེར་བྱས་ནས་ནི་བྱ་ཕོ་རླུང་ལ་ཁྱེར་ནང་བཞིན་བྱས་རླུང་གིས་བྱ་ཕོ་ཁྱེར་ནང་བཞིན་བྱས་ནས་ཁྱེར་བྱས་ནས། གར་སོང་ཆ་མེད་འདྲ་མི་འདུག་ས་ཁྱེར་འགྲོ་ཡ་ཟེར་ད་ནི། ཨའོ་དེ་འདྲ་སྣང་བ་ཤར་གྱི་ཡོད་པ་འདྲ་འདུག་བ། འཁྲུལ་སྣང་འཇིགས་སྐྲག་སྣ་ཚོགས་ཀྱི་ངང་ནས། དེ་ཡི་སྣང་བ་སྐྲག་ལངས་པ་དེ་འགག་འགྲོ་ཟེར་ཡ་ནི་རང་གི། ད་ལྟ་ཤེས་པ་གསལ་བ་ཅིག་ཡོད་རེད་བ། ཤེས་པ་གསལ་བ་དེ་ཡང་མི་གསལ་རུ་ཆེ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 ་རུ་འགྲོ་བྱས་ནས་ནམ་ཞིག་ཚེ་ན་དྲན་རྒྱུ་བསམ་རྒྱུ་མེད་པ་བྱས་ནས་ནི་འབྱུང་བ་དེ། འབྱུང་བ་ཚང་མ་ཐམས་ཅད་བསྡུས་བྱས་ནས་ཨ་ནི་རླུང་རྣམ་ཤེས་ལ་ཐིམ་ཟེར་དེའི་སྐབས་དུ་དེ་ང་རང་ཚོ་ད་ཤི་སོང་ཟེར་གྱི་ཐ་སྙད་དེ་བྱེད་ཀྱི་ཡོད་རེད་བ། དཔེར་ན་ཁྱི་སེར་ར་པ། ཁྱི་སེར་ར་པ་ཟེར་མཁན་དེ་དེའི་སྐབས་སུ་ཨ་ནི་འཇིག་རྟེན་ན་ཤི་ཡའི་ཐ་སྙད་བྱེད་དགོས་རེད་བ། དེའི་སྐབས་སུ་ཤི་སོང་ཟེར་ནས་དེ་ནང་གི་ཁྱི་སེར་ཕྲ་མོ་རང་ད་འགག་ཡོད་མ་རེད། ཡིན་ནའི་འཇིག་རྟེན་པ་རྣམས་ཀྱིས་ཁྱི་སེར་ར་པ་དེ་གྲུབ་པ་དེ་ཡིན་ཟེར་ན་ཤི་ཡའི་ཐ་སྙད་དེ་བྱེད་དགོས་རེད་བ། རླུང་གི་འབྱུང་བ་དེ་བསྡུས་ཚར་སོང་ན། འགག་འགྲོ་ཟེར། ཕུང་པོ་ནི་ཁོང་པའི་གཟུགས་ཁུག་ཅིག་ལ་བཞག་ཕུང་པོ་དེ་ནི་ཡིད་ཆེས་མི་ཆེས་ཟུར་སོང་ཡོད་མཁན་གྱི་དེ་འདྲ་ཅིག་ལ་བཞག་དགོས་ཡོད་མ་ལགས་སོ། རྩིག་ཟུར་ཅིག་ལ་བཞག་དགོས། གདན་དེ་ཡིན་ན་ག་འདྲ་ཞིག་བཏིང་དགོས་ཟེར་ན་ས་ཕག་ཞིག་འོག་ལ་བཞག་དགོས་རེད་བ། ས་ཕག་ཞིག་བོད་ལ་ཡིན་ན་ས་ཕག་ཞིག་བཞག་གི་རེད། ད་ད་རེས་སང་ཉིན་དུ་བ་ག་རེ་བཞག་ཐུབ་ཡིན། ས་ཕག་ཞིག་བཞག་ན་མ་གཏོགས་གདན་བཏིང་ཡག་དབང་ཆ་ཡོད་མ་རེད། ནམ་རྒྱུན་ས་ཕག་མི་དགོས་ང་ཚོ་གདན་མཐོ་པོ་མེད་པ་ཅིག་གདན་སྲབ་པོ་ཅིག་བཏིང་ནས་སྐུ་ན་ཚ་གཏོང་ཅིག་སྐུ་ན་ཚ་གཏོང་གི་འདུག་བ། དེ་ཡིན་ག་དེ་ས་ཕག་སྐོར་ལ་སྦྱིན་པ་བྱས་ནས་དེ་སུ་མ་བསྡད་རང་བསྡད་བྱས། ཟུར་གདོང་ཅིག་ལ་བཞག་དེའི་མདུན་དུ་ཡན་ལག་འདྲ་ཅིག་གཏོང་། ཡན་ལག་ཅིག་གཏོང་བྱས་ནས་ནི། སྣུམ་གྱི་མཆོད་མེ་ཅིག་སྣུམ་མཆོད་ཅིག་སྤར། སྣུམ་མཆོད་སིལ་ལེ་མ་སིལ་ལེ་ཅིག་སྤར་བྱས་ནས་འོ་དོ་ཟེར་བྱས་ནས་རང་གི་ལུས་དེ་དེ་འདྲ་བྱེད་ཀྱི་རེད་བ། ཕུང་པོ་ནི་ཁང་པའི་སྐུ་ཆས་ལ་ཉི་ཟེར་གྱིས་བསྒྲིབས་ཏེ་ཟེར། ད་རེས་ཉི་ཟེར་གྱིས་སྒྲིབ་ཀྱི་ཡོད་མེད་མི་ཤེས། བོད་ལ་ཡིན་ན་ད་ལྟ་ཉི་ཟེར་སྒྲིབ་ཀྱི་ཡོད་མ་རེད། རས་དཀར་པོ་ཅིག་གིས་སྒྲིབ་ཀྱི་ཡོད་རེད། རས་དཀར་པོ་ཉོས་བྱས་ནས་རས་དཀར་པོ་ཅིག་ལུས་ཚང་མ་དང་ཅིག་བསྒྲིབས། ཨ་ནི་རྩྭ་ཐག་ཅིག་གིས་བསྡོམས་བྱས་ནས་འདུག་སེ་བཞག་བཞག་གོ། བསྒྲིབས་ཏེ་བཞག་ཟེར། ཡུ་བ་བྲིས་ཏེ་མར་མེ་ནག་ཁུང་བརྒྱབ་པ་ཞིག་སྦར་ཟེར། བླ་མ་ལྟ་བུ་ཡིན་ན་དབུ་མཛད་སུ་བསྐོས་ནས་འདྲ་ཆགས་པོ་ཞིག་བཟོས་ཟེར། བླ་མ་དང་ཨ་ནི་དེ་འདྲ་རྩ་ཆེན་པོ་དཔེར་ན་སྐད་གྲགས་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ལུས་ལ་དབུ་མཛད་ཅིག་ཡོད་ཁ་ཅིག་ཡོད་རེད་བ། དབུ་མཛད་ཡོད་ནའི་འདྲ་མ་མཛད་ནའི་འདྲ་ངོ་མ་བྱེད་ཀྱི་ཡིན་ན་རོ་རང་རེད་བ། རོ་རང་རེད་དེ། དེ་ལ་དབུ་མཛད་འདྲ་ཆགས་པོ་ཅིག་ཡོད་ཅེ་ན་རིགས་ལྔ་ཅོད་པན་ལ་སོགས་པ་ཚོ་ཡོད་ཅེ་ན་བཞག་བཞག་གི་རེད་བ། སྐུ་དེ་འདྲ་ཆགས་པོ་ཞིག་བཟོས། ད་ལྟ་ཡི་ཁང་བཟང་དང་གོས་སྟན་འཇམ་ཞིང་། གོས་སྟན་འཇམ་ཞིང་དྲོ་བ་ལ་བརྩོན་ཀྱང་འཆི་བའི་དུས་རང་ལུས་སུ། རང་འདྲའི་བསམ་གཏན་བྱས་ནས་ཟེར། འབྲས་ཐག་ལྟ་བུ་བསྡོམས་པ་དང་ཟེར། ལུས་དེ་བསམ་གཏན་བྱེད་དགོས་རེད་བ། ཏོག་ཙམ་བསམ་རྒྱག་བྱས་ནས་སྡོམ་དགོས་རེད། ད་ད་རེས་སང་ཉིན་རང་ད་དེ་འདྲ་སྡོམ་མཁན་ཡོད་མ་རེད། སྔ་མ་ཡིན་ན་ལུས་བསམ་གཏན་བྱས་བྱས་ནས་པུས་མོ་དང་པུས་མགོ་གཉིས་པོ་དེ་མཉམ་དུ་བཞག་བྱས་ནས་སྡོམ་དགོས་རེད་བ། བསམ་གཏན་ཏག་ཏག་ཆགས་འགྲོ་གི་རེད་བ། རྩ་ཐག་གིས་སྡོམ་དགོས་རེད། ད་རེས་སང་ཉིན་རྩ་ཐག་གིས་སྡོམ་གི་མི་འདུག་ཁོ་ལྟོ་ཡག་ཅིག་ལ་ཤི་ཚར་སོང་ན་ཡང་ཏོག་ཙམ་བྱས་ནས་མོ་ཊ་ལོག་རྒྱུ་ཡིན་ས། ཏོག་ཙམ་རིང་པོ་ཁོ་རང་རང་ཡར་བཀྱགས་བྱས་ནས་མོ་ཊ་ལོག་འགྲོ་གི་རེད། སྡོམ་པ་དང་ཟེར། ས་རྡོ་བརྗིད་པའི་སྟེང་དུ་འགྱེལ་བ་སོགས་བྱེད་ཟེར། ས་དང་རྡོ་བརྗིད་པའི་སྟེང་དུ་འགྱེལ་བ་བྱེད་ཀྱི་རེད་ཟེར། ད་ལྟ་ཟས་གང་ཞིག་ལ་ལོངས་སྤྱད་ཀྱང་ནམ་ཞིག་ཚེ་ན་སུས་ཀྱི་དྲི་ཙམ་ལ་བསྡད་རེ་ནས་སྡོད་དགོས་པ་དང་ཟེར། སུས་འདྲ་ཞིག་བཏང་ཟེར་ན་དུ་བ་སྔོ་ཆུ་རུ་ཅིག་ཡོང་གི་རེད། དེ་ཅང་ཅུང་ལོངས་སྤྱོད་བསྡད་དགོས་རེད་བ། ད་ལྟ་རྙེད་པའི་མི་དགེ་བཤེས་དང་སྐུ་ཞབས་དང་། དགེ་སློང་ལ་སོགས་ཟེར་ཡང་ནམ་ཞིག་ལུས་དེ་ལ་རོ་ཞེས་བྱ་བ་དང་མིང་དེ་ཡི་ཐོག་མཐའ་ཚེ་འདི་དང་དེ་ཉིད་ཟེར་བའི་དུས་ཤིག་འོང་ཟེར། འོ་དེ་འདྲ་ཅིག་ཡོང་གི་རེད། ད་ལྟ་རྙེད་པའི་མི་ཞེས་པས་དགེ་བཤེས་ལ་ཟེར་འདྲ་མི་འདུག་སྐུ་ཞབས་ལ་ཟེར་འདྲ་མི་དགེ་སློང་ལ་ཟེར་འདྲ་མི་དེ། འོ་དེ་ཡི་ཚེ་ན་དེ་ནས་ཚེ་ལས་འདས་པ་ཟེར་ཏེ། དེ་ཉིད་ཟེར་འདྲ་མི་དུས་ཤིག་ངེས་པར་དུ་ཡོང་གི་རེད་ཟེར། བླ་མ་ཚོ་དབུ་མཛད་མཐོང་ན། ཤི་ཚེ་གདོང་ལ་དབུ་མཛད་ཀུན་སློང་དང་། རང་རེ་ཉལ་ས་ཡི་མཐོང་ཚེ་རོ་ཉི་ཟེར་གྱིས་བསྒྲིབས་པ་དེ་དྲན་དགོས་པའི་ཚུལ་ཡིན་ཟེར། བཀའ་གདམས་པའི་དགེ་བའི་བཤེས་གཉེན་ནང་བཞིན་ཉལ་ས་དེ་འདྲ་རོ་ནང་བཞིན་བྱས་ནས་བསྒྲིབས་བྱས་ནས་དུས་རྒྱུན་དུ་རང་གི་ཤ་ནི་བཞག་བཞག་གོ། དེ་ག་རེ་རེད་ཟེར་ན་རང་ཉིད་ཉི་མ་གཅིག་དེ་འདྲ་ཅིག་རེག་གི་རེད་བ། དེ་འདྲ་ཅིག་ཆགས་ཀྱི་རེད་བསམ་བསམ་ནམ་གྱི་འཆི་བ་མི་རྟག་པ་ཡར་དྲན་ཡས་ཆེད་དུ་དེ་འདྲ་ཅིག་བཞག་གནང་གོ། དེ་ནས་ཚུལ་ཡིན། རྗེ་མི་ལ་རོ་ཞེས་འཇིགས་སུ་རུང་བ་དེ། རྣལ་འབྱོར་ལུས་ཀྱི་རྩ་ན་གདའ་ཟེར། གསུངས་པའང་ལུས་དེ་ཉིད་ཡིན་ཟེར། རོ་ཟེར་གྱི་འཇིགས་སུ་རུང་བ་ང་རང་ཚོ་ཞེད་སྣང་ཚ་པོ་དེ་དེ་རང་གི་ནང་ལོགས་སུ་ཡོད་རེད། ཕྱི་ལོགས་ལ་ཡོད་མ་རེད། སོ་སོའི་ལུས་དེ་ཡོད་རེད། དེ་ནས་ཤི་ནས་བར་དོར་འགྲོ་ཞིང་དེ་ཡི་ཚེ་ན། ས་ལམ་ལོག་པ་དང་། དེ་ནས་མེ་ལམ་ལོག་པ་སོགས་ཀྱིས། རི་བོ་རེག་པ་དང་ས་ཆེན་པོ་ཡི་འོག་ཏུ་གནོན་པ་དང་མེ་འབར་བའི་ཀློང་དུ་ཚུད་པ་དང་ཆུ་དང་རླུང་གིས་འཁྱེར་བ་སོགས་འཁྲུལ་སྣང་དང་འཇིགས་སྐྲག་བསམ་གྱིས་མི་ཁྱབ་པ་ཡོད། བླ་མ་འགའ་ཞིག་གིས་བར་དོ་ངོ་སྤྲོད་ཨ་ཞེས་བྱས་པ་ཡིན་ཞེས། བར་དོ་ངོ་སྤྲོད་ཟེར་མཁན་དེ་འདྲ་བྱེད་ཀྱི་ཡོད་རེད་བ། འགའ་ཞིག་འགའ་ཞིག་བར་དོ་ཐོས་གྲོལ་ཟེར་འདྲ་མི་དེ་འདྲ་སྔས་མགོ་ནས་ཀློག་གི་ཡོད་རེད། འགའ་ཞིག་བར་དོ་ངོ་སྤྲོད་བྱས་ཀྱི་ནི་འཕོ་བ་རྒྱག་ཁ་ལ་ཁ་ནི་ཁྱེད་རང་བར་དོ་ནང་ལ་ས་རེག་པའི་སྣང་བ་དང་མེ་དོང་ཆེན་པོ་ཡོད་ཟེར་ཚུད་པའི་སྣང་བ་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་ཉེན་ཁ་དེ་ཁྱེད་རང་ཞེད་དགོས་མ་རེད་ཟེར་ནས་ཏོག་ཙམ་ངོ་སྤྲོད་བྱེད་ཀྱི་བྱེད་ཁ་བྱེད་དགོས་རེད་ཟེར། རོ་ཡི་སྒོ་ངོ་སྤྲོད་བྱས་ཀྱང་བར་དོ་ངོ་སྤྲོད་ངོ་མ་ཞིག་བྱེད་ཚེ་ད་ལྟ་མ་ཤི་གོང་ནས་བྱེད་དགོས་ཟེར། བར་དོ་ངོ་སྤྲོད་ངོ་མ་དེ་ད་ལྟ་མ་ཤི་སྲོག་བསྡད་པའི་སྐབས་སུ་བྱེད་ཀྱི་ཡིན་ན་རང་ཉིད་སྲོག་བློས་ཀྱིས་གཏོང་ཐུབ་ཀྱི་རེད། རོ་ལ་བར་དོ་ངོ་སྤྲོད་བྱེད་དགོས་ཉེན་ཁ་དེ་ནི་ཐབས་སྡུག་ཐབས་སྡུག་ཅིག་རེད། ཁོ་སེམས་ནས་དྲན་ཡང་དགོས་ཡ་ནི་ཡོད་མ་རེད། ཨ་མཆོག་ནི་གོ་གི་མ་རེད། མིག་གིས་ནི་མཐོང་ཡ་ཡོད་མ་རེད། ད་ག་ཚོད་སྟོང་པ་ཞིག་འདོན་དགོས་རེད་བ་ད། ད་ལྟ་མ་ཤི་ཡི་གོང་དུ། མ་ཤི་ཡི་གོང་དུ་བྱས་ན་དོན་ཆེ་བ་འོང་སྟེ། ངན་སོང་བཟའ་བཏུང་ལ་ལོངས་སྤྱོད་པ་སོགས་ནམ་རྒྱུན་རྟག་ཏུ་འོང་། འོང་ཉིད་ཤེས་པའི་བྱ་བ་རྣམས་ཀྱང་ཕྱིས་རེ་སྟེ། ཕྱིས་རེ་སྟེ་ང་ཡར་འཐེན་ཞེས་ཟེར་དགོས་པའི་སྐབས་མི་འོང་ན། མ་ཤི་གསོན་པོ་ཡི་སྐབས་མི་འོང་བ། ཆོས་དེ་ཡི་དུས་སུ་མི་འོང་བ་ཐག་ཆོད་ཟེར། ང་རང་ཚོ་ཚེ་འདིའི་དུས་རྟག་ཏུ་བྱེད་དང་བྱེད་བཞིན་པ་བཟའ་བཏུང་ལ་སོགས་པ་དང་། འགྲོ་འཆག་ཉལ་འདུག་གི་བྱ་བ་དེ་ཚོ་ཡང་ནི་འཆི་ཁ་ལ་ཁ་དེ་ཡང་སོ་སོ་བྱེད་ཐུབ་ཀྱི་མི་འདུག་ང་ཡར་འཐེན་རོགས་བྱེད་ཟེར་ན་མ་གཏོགས་དེ་འདྲ་བྱེད་དགོས་ཀྱི་རེད། དེའི་ཚེ་ན་ཡོང་གི་མ་རེད། མ་ཤི་གསོན་པོ་ཡི་སྐབས་མི་འོང་བ་ཡིན་པ་ལ་ནི་ཆོས་དེ་དེའི་སྐབས་སུ་ག་པར་ཡོང་གི་རེད། ཡོང་ཐུབ་ཡ་ཁྱོན་ནས་ཡོད་མ་རེད། ཆོས་དེ་ང་རང་ཚོ་དུས་རྒྱུན་དུ་གོམས་གཤིས་ཆེན་པོ་དང་དེ་འདྲ་ཡོད་མ་རེད་བ། འགྲོ་འཆག་ཉལ་འདུག་གི་བྱ་བ་ལ་སོགས་པ་དེ་ཚོ་དུས་རྒྱུན་དུ་བྱེད་ཀྱི་པ་རེད་བ། བྱེད་ཀྱི་པ་རེད་དེ་དེ་གཉིས་ཀ་དེ་ཡོང་ཐུབ་ཀྱི་མ་རེད། ཡོང་ཐུབ་ཀྱི་མ་རེད་དེ་དུས་རྟག་ཏུ་མ་བྱེད་མཁན་གྱི་ཆོས་དེ་ནི་དེའི་སྐབས་སུ་ག་པར་ཡོང་གི་རེད། འོན་ཀྱང་དེ་ཡི་ངོ་སྤྲོད་པ་སོགས་སངས་རྒྱས་ཀྱི་བྱིན་རླབས་བསམ་གྱིས་མི་ཁྱབ་པའི་ཅུང་ཟད་རེ་ཕན་སོགས་འབྱུང་བ་ནི་སྲིད། ཏོག་ཙམ་ཏོག་ཙམ་རང་ད་སངས་རྒྱས་བྱིན་གྱིས་བརླབས་ཀྱིས་ནི་ཕན་པ་ཡོང་གི་རེད་དེ་ངོ་མ་བྱེད་ཀྱི་ཡིན་ན་དེ་མ་རེད། བར་དོ་ངོ་སྤྲོད་དེ་མ་ཤི་གོང་ནས་བར་དོ་ངོ་སྤྲོད་བྱེད་དགོས་རེད། འཆི་བའི་རྣམ་པ་འགོག་པའི་ཁུངས་ཀྱི་སྤྱོད་འཇུག་ལས། དུར་ཁྲོད་སོགས་ནས་གཞན་དག་གི། རུས་རྐང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར་ཟེར། འོ་དེ་ཁུངས་དེ་དེ་ཡིན་པ་རེད། འཆི་བའི་རྣམ་པ་བསྒོམ་པ་ཟེར་ཏེ། དུར་ཁྲོད་སོགས་ནས་གཞན་དག་གི་ཟེར། དུར་ཁྲོད་ལ་བསྡད་ཀྱི་ནི་ང་རང་ཚོ་འདུལ་བ་ནང་ལ། སྦྱངས་པའི་ཡོན་ཏན་12་ཟེར་ཏེ་ཁ་ཚུལ་དེ་ན་དུར་ཁྲོད་པ་ཟེར་གྱི་ཡོང་བ། དུར་ཁྲོད་པ་ཐང་ཆེན་དུར་ཁྲོད་པ་དང་ཕྱོགས་རིས་དུར་ཁྲོད་པ་ཟེར་གྱི་གཉིས་ཡོད་རེད་བ། དུར་ཁྲོད་ལ་བསྡད་དགོས་ཡོད་དེ་གཙོ་བོ་དེ་ཡིན་མི་འདྲ་འདུག་བ། འཆི་བ་མི་རྟག་པ་ཡར་དྲན་པའི་ཆེད་དུ། ག་རེ་ཟེར་ན་དུར་ཁྲོད་ནང་སྐྱོན་གཏོང་མཁན་ཞེ་དྲག་ཡོད་རེད་བ། སྐྱོན་གཏོང་ག་འགྲོ་ཡ་དེ་ག་རེ་རེད་ཟེར་ན། གཙོ་བོ་གཅིག་དེ་བདག་འཛིན་གཅོད་ཡ་རེད་དེ། དེ་ལས་གལ་ཆེ་བ་དེ་འཆི་བ་མི་རྟག་པ་དྲན་པའི་ཆེད་དུ་ཡིན་པ་རེད། འཆི་བ་མི་རྟག་པ་དྲན་བྱས་ནས་དུར་ཁྲོད་ན་རུས་རྐང་དེ་འདྲ་མང་པོ་ཡོད་རེད་བ། ཨ་ནི། རོ་སྐྱེ་ཡ་གི་གོས་དང་ཟས་དང་། ཅ་ལག་འདྲ་མི་འདྲ། ད་ག་ནང་བཞིན་བྱས་ནས་མིའི་རུས་རྐང་ལ་སོགས་པ་མང་པོ་མཐོང་རྒྱུ་ཡོད་ས། དེ་ཡང་འཇིག་པའི་ཆོས་ཅན་རེད། ང་ཡང་འཇིག་པའི་ཆོས་ཅན་རེད་ཟེར་དེ་མགོ་སྙོམས་བྱེད་བྱས་ནས། ད་ལྟ་ཤི་བསྡད་མཁན་གྱི་ཅ་ལག་དེ་དང་ང་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་བསམ་ས་ནམ་བྱས་མགོ་སྙོམས་བྱས། དེ་ཡི་ཆེད་དུ་དུར་ཁྲོད་ལ་སྐྱོན་གཏོང་བ་འགྲོ་བ་རེད་པ། གཙོ་བོ་རང་དེ། གཞན་དག་གི། རུས་རྐང་དག་དང་བདག་གི་ལུས་ཟེར། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར་ཟེར། ནམ་ཞིག་ཟེར་ན་ནི་མགོ་སྙོམས་བྱེད་དགོས་རེད། གསུངས་པ་དེ་ཡིས་ད་ལྟ་གཞན་ཤི་ནས་དུར་དུ་གཏོང་བའི་རུས་པ་དང་རང་གི་རུས་པ་གཉིས་ཁྱད་མེད་པར་ནམ་ཞིག་ན་མགོ་སྙོམས་པ་འོང་སྟེ་ཟེར། དུར་ཁྲོད་ན་བཞག་བསྡད་མཁན་རུས་པ་དེ་དང་རང་ཉིད་ད་ལྟ་གཟུགས་པོ་ནང་ལོགས་ཡོད་མཁན་གྱི་རུས་པ་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་བ། དང་པོ་གཅིག་དེ་གཅིག་པ་གཅིག་རྐྱང་རེད། ད་ཁོ་ཤ་ཚ་ཡོད་པའི་གཅིག་པ་གཅིག་རྐྱང་རེད། ན་རྒྱུ་ཡོད་པའི་གཅིག་པ་རེད། ཚ་རྒྱུ་ཡོད་པའི་གཅིག་པ་གཅིག་རྐྱང་རེད། ཁོས་མ་ཤི་གོང་ནས་ཁོའི་རུས་ཁོག་ལ་དཔེར་ན་ཁབ་ཅིག་བཙུགས་པ་དང་རྡོ་ཅིག་གཞུས་པ་ཡིན་ན་ཨ་ཚ་ཟེར་གྱི་དང་ཨ་ར་ཟེར་ན་ཚ་གཏོང་རྒྱུ་ཡོད་མཁན་རུས་ཁོག་ཅིག་རེད་བ། ད་ལྟ་དེ་འདྲ་ཅིག་ཆགས་རེད་བ། ད་ལྟ་ཨ་ནི་མིའི་རྩེད་མོ་རྩེ་ས་བཟོ་ལྟ་རམ་དང་ལྟད་མོ་ལྟ་ས་བཟོ་ལྟ་རམ་དང་དེ་འདྲ་ཅིག་ཆགས་རེད། ང་རང་ཚོ་རུས་ཁོག་དེ་ཡང་ཨ་ནི་དེ་དང་དེ་ཞེས་བྱ་བ་རེ་གི་རེད་བ། དུར་ཁྲོད་ན་ཡོད་པའི་རུས་དེ་ཡང་དང་པོ་བདག་གི་ལུས་བཞིན་དུ་མི་གཅིག་གིས་གཅེས་པར་བཟུང་བ་ཞིག་ཡིན། རྒྱ་གར་གྲུབ་ཆེན་རྣམས་ཀྱིས་མེ་སྐོང་དང་། མེ་ཐུན་བསྣུབས་པ་ཡང་འཇིགས་རྔམ་བསྟོད་པ་དང་སྡིགས་རིས་བྱེད་པའི་ཕྱིར་མེད་པ། འཆི་བའི་རྣམ་པ་དྲན་པའི་ཆེད་ཡིན་ཟེར། རྒྱ་གར་གྲུབ་ཆེན་རྣམས་ཀྱིས་ནི་མེ་སྐོང་དང་། མེའི་ཐོད་པ་དང་དེ་འདྲ་འཁྱེར་དགོས་ཡས་དེ་ཡང་མི་རྟག་པ་དྲན་པའི་ཆེད་དུ་རེད། རྔ་བརྡུངས་དུས་སྐབས་ལ་ང་རང་ཚོ་རྔ་བརྡུངས་རྔ་རེ་རེ་བརྡུངས་དུས་མི་རྟག་པ་རེ་རེ་དྲན་དགོས་ཚོད་རེད། ག་རེ་ཟེར་ན་རྔ་དེ་པགས་པ་གཅིག་གི་ཡོད་པ་རེད་བ། པགས་པ་དེ་དང་པོ་ནི་ན་རྒྱུ་ཡོད་མཁན་གཅིག་དང་ཚ་རྒྱུ་ཡོད་མཁན་གཅིག་སེམས་ཅན་གྱི་པགས་པ་རེད་བ། ད་ལྟ་ང་རང་ཚོ་པགས་པ་དེ་ཁོ་གཉིས་ཁྱད་ཅི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་བ། ད་ཁོ་ཤི་ནས་མེ་བེད་སྤྱོད་གཏོང་དགོས་རེད། ང་རང་ཚོ་ད་ལྟ་སྲོག་དེ་མ་ཆད་ཡིན་ཙང་ཨ་ཚ་ཨ་ར་ཟེར་གྱི་ད་ཚ་རྒྱུ་ཡོད་པ་ཅིག་དང་གྲང་རྒྱུ་ཡོད་པ་ཅིག་ན་རྒྱུ་ཡོད་པ་ཅིག་བྱུང་བ་རེད་བ། ཉི་མ་ཁོ་ཚོ་གཅིག་པ་གཅིག་རྐྱང་ཅིག་ཆགས་ཀྱི་རེད་བ། ང་ཡི་པགས་པ་དེ་དང་ཁོ་ཡི་པགས་པ་ཟེར་ཡོད་མ་རེད་དེ། གཉིས་ཀ་དེ་གཅིག་པ་གཅིག་རྐྱང་ཆགས་ཚར་བ། ཐོད་པ་དེ་ཡང་སྔར་མི་ཞིག་གི་མགོ་ལ་ཡོད་པ། སེན་མོ་ཅུང་ཟད་ཙམ་བཙུགས་ན་ཡང་ཨ་ཚ་ཚ་ཟེར་དགོས་པའི་ཤིན་ཏུ་གཅེས་པ་བྱེད་ས་ཞིག་ཡིན་ཟེར། ཐོད་པ་དེ་ལྟར་བ་ང་ཚོ་ལག་པ་ན་ད་མིའི་ཐོད་པ་ལ་ཅིག་ཡོད་པ་ཡིན་ན་ཐོད་པ་དེ་ཡང་མི་གཅིག་ད་ག་ཚོད་ཁབ་ཙམ་ཅིག་བཙུགས་པ་ཡིན་ན་མི་བཟོད་པས། མི་བཟོད་ནི་བས་ཀྱང་གཅེས་པར་སྐྱོང་མཁན་གྱི་ནི་ཐོད་པ་དེ་འདྲ་ཅིག་རེད་དེ། ད་ལྟ་མིའི་བེད་སྤྱོད་གཏོང་དགོས་རེད་བ། ཐོད་པ་དེ་ཡར་ཕབ་ཨ་ནི་ཆུ་ལ་བཙུགས། བེད་སྤྱོད་གཏོང་ས་བྱེད་དགོས་རེད། བདག་གི་ཐོད་པ་དེ་ཡང་དེ་དང་གཅིག་པ་གཅིག་རྐྱང་རེད་བ་ད། གྲྭ་རྐྱང་ལྟ་བུ་ཡིན་ན་རང་གི་ཤ་དེ་ཡང་ཁོང་སྟོང་ལྟར་བྱས་ནས་དེ་གཞན་ཞིག་འདོན་འོང་བ་དང་ཟེར། ད་ལྟ་ང་ཡི་ཤ་ཟེར་ཏེ་གཅེས་པར་འཛིན་གྱི། ངར་འཛིན་ལྷན་སྐྱེས་སྐྱེ་ཡས་ཀྱི་ད། ང་དང་ང་ཡི་བ་འཛིན་པའི་འཇིག་ལྟ་ཟེར་གྱི་ཡོད་རེད་བ། ང་ཡི་ཤ་ཡིན་ཟེར་ནས་ང་ཡི་ཅ་ལག་ཡིན་ཟེར་ནས་ད་དེ་འདྲ་འཛིན་བསྡད་མཁན་དེ་མི་གཞན་མ་ཅིག་བེད་སྤྱོད་གཏོང་བྱས་ནས་རང་ལ་དབང་ཁྱོན་ནས་མེད་པ་ཅིག་ཆགས་འགྲོ་གི་རེད་བ། ད་ལྟ་སྟབས་ཉེས་ན་ཨ་ནི་ཅ་ལག་གཅིག་གཅིག་ལ་ཆ་བཞག་གཉིས་གཉིས་ལ་ཆ་བཞག་ཟེར། དོན་དག་ཁྱོན་ནས་མེད་པ་རང་གི་ཁང་པ་ལ་ཆགས་ནས་ཤི་བསྡད་མཁན་དེ་འདྲ་འདུག་བ། ཁང་པ་སོ་སོའི་ཁང་པ་མ་རེད། མིའི་ཁང་པ་རེད་དེ། ཡིན་ན་ཡང་ཨ་ནི་ཤི་ཁ་ལ་ཁ་ག་རེ་འདྲ་གཅིག་གི་བསམ་བློ་འཁོར་དགོས་མི་ཤེས། ཁང་པ་ལ་ཆགས་བཞག་ཟེར་མཁན་དེ་འདྲ། འགའ་ཞིག་འགའ་ཞིག་ཕོར་པ་ལ་ཆགས་བཞག་ཟེར་མཁན་དེ་འདྲ། འགའ་ཞིག་འགའ་ཞིག་ཐུག་པ་ཐོང་ཁྲུ་དེ་འདྲ་ལ་ཆགས་བཞག་ཟེར་མཁན་དེ་འདྲ་ཡོང་གི་འདུག་བ། ཁོ་ཤི་ནས་ཞག་གྲངས་དེ་ཉིད་ཀྱིས་ལོན་སོང་བ་སོང་ཟེར་བ་དང་། རང་གི་ལུས་ལ་གྱོན་པའི་ཆོས་གོས་ཀྱང་གཞན་ཞིག་གིས་གྱོན་ནས། གཞན་ཞིག་གིས་གྱོན་ནས། དེ་ཚེ་འདས་ཆེ་གེ་མོ་དེ་རེད། ད་ཆོས་གོས་དེ་ཡག་ཉེས་ག་འདྲ་འདུག་ཁོ་གི་རེད་ཟེར་ནམ་དང་། འདྲ་མ་རུ་ཅིག་ཡོད་པ་ཡིན་ན་འདྲ་མ་རུ་དེ་ཡག་ཉེས་ག་རེ་འདུག་ཧ་མ་ཤི་འགྲོ་མཁན་དེ་ཡིན་ཟེར་ནམ་དང་། དེ་ནས་ཀ་པཱ་ལ་ཅིག་ཡོད་པ་ཡིན་ན་ཀ་པཱ་ལ་དེ་ཧ་མ་དེ་ནས་ཤ་འགྲོ་མཁན་གྱི་དམ་པ་དེ་གི་རེད་ཟེར་ནམ་ཅིག་མིང་སྙན་པོ་ཅིག་བཏགས་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་ཤི་ཚར་མཁན་མི་དེ་རེད་ཟེར་བ་རེད་བ། ད་ལྟ་ཤ་ཅིག་ཡོད་པ་ཡིན་ན་ཧ་མ་དེ་ནང་བཞུགས་མཁན་མི་དེ་དེ་དང་དེ་ཞིག་ཤ་རེད་ཟེར། དེ་སྙན་པོ་ཅིག་བཏགས་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་ཤི་བཞག་མཁན་མི་དེ་གི་རེད་བ། བདག་གིས་ཉོས་པ་ཡིན་ཟེར་བ་སོགས་འོང་། དེ་བཞིན་དུ་ད་ལྟ་ཡང་རང་གི་ཅ་ལག་གོས་སོགས་ལོངས་སྤྱད་མ་ནུས་པ་ནང་བཞིན་ཉིན་གཅིག་མི་གཞན་གྱིས་ཉོས་ནས་ལོངས་སྤྱོད་པའི་དུས་ཤིག་ངེས་པར་འོང་བ། དེ་དག་ཀྱང་རྒྱལ་མཆོག་སྐལ་བཟང་རྒྱ་མཚོས་བརྒྱུད་པ་དེ་ཡང་དུས་ཀྱི་བདག་ཉིད་གཉེན་པོ་བརྒྱད་ལ་དགའ་མྱོང་བཞི་ཟེར། གཉེན་པོ་བརྒྱད་ཟེར་དེ་དེ་ཡིན་པ་རེད་ད། གཡར་བཞག་མཁན་གྱི་ཅ་ལག་པའི་རྒྱན་ལ་བཏགས་བཞག་མཁན་ཟེར་ད་ནི། གཡར་བཞག་མཁན་གྱི་ཅ་ལག་དེ་མིས་ཁྱེར་འགྲོ་གི་རེད་མ་གཏོགས་རང་ལ་དབང་ཡས་ཀྱི་ཅ་ལག་མ་རེད་བ། རྒྱན་ཆ་ཡིན་ན་རྒྱན་ཆ་གཡར་བྱས་ནས་རང་ལ་ལྟ་ག་བྱས་མ་གཏོགས་ཉི་མ་གཅིག་ཁོ་ཁྱེར་ཤོག་ཟེར་གི་རེད། ཁྱེར་འགྲོ་གི་རེད་བ། དུག་ལོག་ཡིན་ན་གཡར་བཞག་མཁན་དུག་ལོག་དེ་མིས་ཁྱེར་འགྲོ་གི་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར། བརྒྱུད་པ་དེ་ཡང་དུས་ཀྱིས་འདོར་ངེས་ཟེར། བརྒྱུད་པ་ག་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་དུས་ཚོད་གཅིག་རེ་ལ་འདོར་བ་དེ་ངེས་པ་རེད། དེ་ཡིན་ཙང་གཉེན་པོ་ཡི་རྒྱན་ལ་དགའ་བ་དང་གཅིག་པ་རེད། ང་ཚོ་དེ་ལ་ཨ་ནི་སོ་སོ་གི་ཁང་པ་ཡིན་ནའི་འདྲ། རྒྱུ་ཅ་ལག་ཡིན་ནའི་འདྲ། ལྟོ་གོས་ཡིན་ནའི་འདྲ། དེ་ཚོ་ལ་ཨ་ནི་དགའ་བ་ཅི་ཡོད་པ་ཅིག་རྩ་བ་ནས་མ་རེད། དེ་དགའ་བ་སྐྱེ་བའི་ཡོད་པ་ཡིན་ན་ནི་མི་ཡི་ཅ་ལག་རྒྱན་དེ་ཚོ་ལས་རང་གིས་གཡར་བྱས་ནས་རྒྱན་བཏགས་པ་དང་དུག་ལོག་གོན་པ་ཡིན་ན་ཁོ་ལ་དགའ་ནས་དགའ་ཚོད་གང་ཡང་མི་འདུག་འོ་དེ་ཚོ་སྐྱེས་པ་རེད། ཞེས་པ་ལྟར་ཡུན་རིང་ཐུང་ཙམ་ལས། གཡར་པོ་ཉིད་ཡིན་ལ། རང་འཆི་བའི་བློ་མི་འཆར་ན། གཞན་ཞིག་ཤི་བའི་མདུན་དུ་སོང་ནས་བལྟ་བར་བྱ། ད་ལྟ་ཡང་དེ་ནས་འཆི་བ་མི་རྟག་པ་ལས་བློ་ལ་འཆར་གི་མི་འདུག་ན་མི་ཤི་ས་ཡི་རོ་དེ་ལ་ལྟ་ག་འགྲོ་ཤོག་མི་ཤི་ས་ཡི་རོ་དེ་ལ་ལྟ་ག་འགྲོ་ནས་ཁོས་ག་རེ་ག་རེ་བྱེད་ཀྱི་འདུག་དེ་ང་རང་རང་ལ་འོང་རྒྱུ་རེད། ཁོ་ང་གཉིས་གཉིས་གཅིག་པ་གཅིག་རྐྱང་རེད་བསམ་བསམ་རྣམས་ཀྱི་བསམ་བློ་གཏོང་། མན་ངག་དེ་ནི་མི་འཆི་བས་མི་སྲིད་ཟེར། འོ་དེ་ཚོ་རོ་ལ་ལྟ་ག་འགྲོ་བ་ཡིན་ན་ནི་ཡིད་ཀྱིས་མི་འཆི། དེ་ཆགས་འོང་གི་རེད་ཟེར། རང་ལ་འཆི་བ་མི་རྟག་པའི་བློ་དེ་ཆགས་འོང་གི་རེད། ཁ་ཤས་ཁ་ཤས་རོ་ལ་ཞེད་ཀྱི་འདུག་ཟེར་ཡོང་གི་འདུག་བ། རོ་ལ་ཞེད་ཡོད་མ་རེད། རང་ཤི་ག་དེ་རོ་ཆགས་ཀྱི་རེད་བ། ང་ཚོ་ལོ་ཆུང་ཆུང་སྐབས་ལ་རོ་ལ་ཞེ་དྲག་ཞེད་ཀྱི་འདུག་དེ་ཁོ་རོ་དེ་དང་པོ་ནས་རོ་མ་རེད་བ། ང་རང་ཚོ་དང་གཅིག་པ་གཅིག་རྐྱང་གཅིག་དགའ་པོ་ཉེ་པོ་མི་གཅིག་ཡིན་པ་དེ་འདྲ་ཡིན་པ་ཡིན་ན་སོ་སོ་དགའ་ས་ཉེ་ས་དེ་ནི་ཤི་ཚར་སོང་ན་ཁོ་རོ་ཟེར་མི་བཏགས་རེད་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་སོ་སོ་དགའ་པོ་ཉེ་པོ་བྱེད་ས་མི་དེ་རེད་བ། འཆི་བ་མི་སྲིད་རང་ཅག་གིས་ཟེར། མ་བསམས་པ་མ་གཏོགས། གྲིབ་མའི་ཐག་པ་མཐོང་ནའང་ཅི་ཡི་ཕྱིར་མི་འཇིགས་ཏེ་ཟེར། རོ་གདོང་ཡག་གི་ཐག་པ་དེ་འདྲ་ཡོད་རེད་བ། འོ་དེ་ཚོ་མཐོང་སྟེ་འཇིགས་དགོས་པ་ཅིག་རེད། འཇིགས་དགོས་པའི་ཚུལ་ཡིན་ཟེར། ཆོས་གོས་ལྟ་བུ་ཅིག་མ་ཟིན་པ་ནས་འཆི་བར་འགྱུར་བ་ལ་བསམས་ན། ཚེ་ཤིན་ཏུ་ཐུང་ཟེར། ཆོས་གོས་ལྟ་བུ་ཅིག་མ་ཟིན་གོང་ནས་ནི་རང་གི་འཆི་བར་འགྱུར་བའི་དེ་འདྲ་ཡོད་རེད་དེ། དེ་དག་ལ་བསམས་པ་ཡིན་ན་ནི་ཧ་ཅང་ཚེ་ཐུང་ཐུང་རེད། དེ་ལ་རྒྱལ་པོ་ལ་གདམས་པའི་མདོ་ལས་གསུངས་ཤིང་། ཟས་གོས་སོགས་བྱ་ནུས་པར་སྤྱོད་པའི་ཚེ་ན། རྒྱགས་པ་སྐྱེད་པའི་གཉེན་པོ་མི་རྟག་པ་སྒོམ་ཚུལ་ཞྭ་དམར་ལམ་རིམ་ལས་འབྱུང་བ་ལྟར་རྒྱུན་དུ་བསམས་ཏེ། རང་གི་གོས་སོགས་ལོངས་སྤྱོད་མཐོང་བ་ན་དེ་དག་གིས་ད་ལྟ་རང་གི་ཡིད་རྡོག་རྡོག་བྱེད་ཁུལ་ཙམ་ལས་ནམ་ཞིག་ན་གཞན་དག་གིས་ཕན་ཚུན་ཁྱེར་ཞིང་དེའི་ཚེ་འདི་དེ་ཡི་རེད་ཅེས་སྨྲ་བར་གདོན་མི་ཟ་ཟེར། ད་ལྟ་ང་རང་ཚོ་ལོངས་སྤྱོད་དེ་ཁྱེད་ཀྱིས་ནི་ཟས་གོས་ལ་སོགས་པ། ཟ་ཡག་ལ་སོགས་པ་དེ་ཚོ་དཔེར་ན་རང་གི་རྩ་ཆེ་མདོག་ཁ་མོ་དང་ཆགས་པ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། སོ་སོ་ཡི་ཡིད་རྡོག་རྡོག་བྱེད་ཀྱི་ཡོད་རེད། ཤི་རེ་ད་ག་ཨ་ནི་ནམ་ཞིག་ཚེ་ན་མི་གཞན་མ་ཅིག་གིས་ནི་ཁྱེར་འགྲོ་གི་རེད། ཁ་ཤས་ཁ་ཤས་ཡིས་ཁྱོད་ནི་རྒྱུས་མེད་པ། རང་གི་ཚེ་འདི་ལ་འབྲེལ་བ་ཙམ་ཡང་མེད་མཁན་དེ་འདྲ་གི་བགོ་བཤའ་བྱས་ནས་ཁྱེར་འགྲོ་གི་འདུག་ང་། རང་གི་ཚེ་འདི་ལ་ཕན་ཐོགས་པས་ན་ཆུ་འབབ་པ་ཀོ་ཡང་རང་ལ་བློ་མ་ཡོང་མཁན་དེ་འདྲའི་ལག་པ་ལ་སླེབས་འགྲོ་གི་འདུག་བ། རྒྱུ་ཅ་ལག་དེ་ཚོ་ད་རེས་སང་དེ་འདྲ་མང་པོ་ཡོང་གི་འདུག་སོ་སོ་བསྡད་ཚེ་རེ་ལ་ཟ་མ་དྲག་པ་གོན་མ་དྲག་པ་སེར་སྣ་བྱེད་མི་ལ་བལྟས་མ་དྲག་བསྡད་ཤི་ཉིན་ག་དེ་ནི་འབྲེལ་མེད་དོན་གཞན་ཅིག་འབྲེལ་བ་ཁྱོན་ནས་མེད་མཁན་ཨ་མ་སོ་སོ་ལ་ཕན་ཅིག་ཐོགས་བཞག་ཡིན་ད་འོ་ཟེར་ཏེ་ཕན་ཐོགས་ཅི་ཡང་བྱེད་མ་མྱོང་མཁན་འགའ་ཞིག་འགའ་ཞིག་ཨ་མཆོག་གོ་མ་མཁན་མི་དེ་འདྲ་གི་བདག་པོ་བྱས་བྱས་ནས་ཨ་ནི་དེ་གོང་ག་ཚོད་བྱེད་ག་དེ་དེ་འདྲ་ཅིག་བྱས་ཤོག་དེ་འདྲ་ཅིག་བྱས་ཤོག་ཟེར་ནས་ནི་བཙོང་གི་འདུག་འོ་དེ་ག་དེ་དེ་ནས་སོ་སོ་ལ་དབང་ཆ་ཅི་ཡང་ཡོད་མ་རེད་བ། དེ་ནས་དེ་ཡི་ཚེ་འདི་ཡི་རེད་ཅེས་སྨྲ་བར་གདོན་མི་ཟ། རང་གི་ལུས་ལ་ཡང་ད་ལྟ་བདེ་ཉལ། བདག་གིས་གཅེས་པར་སྤྱོད་སྤྱོད་པ་ལས་ནམ་ཞིག་ན་རོ་ཞེས་པ་མཐོང་ན། མཐོང་ན་དེ་ནས་ད་ལྟ་བས་སོ་སོ་ལ་དགའ་མདོག་ཁ་མོ། བརྩི་མདོག་ཁ་མོ། འོ་དེ་འདྲ་བྱེད་ཀྱི་དེ་ཚོ་ཡང་རྗེས་མ་ཤི་ཉིན་ཀ་དེ་སོ་སོ་ཡི་རོ་དེ་མཐོང་དུས་ཞེད་འགྲོ་གི་རེད་བ། ཞེད་བྱས་ནས་ནི་ཕར་བྲོས་འགྲོ་གི་རེད། ཅི་ལས་ཡོང་ནུས་མ་རེད། འཇིགས་ཤིང་རི་ན་སྐྱོ་སྤྲོ་བའི་གནས་སུ་གྱུར་ཏེ་ཐག་པས་བསྡམས་པ་སོགས་ཀྱི་རྣལ་འབྱོར་འདི་དང་དེ་ལྟ་བུ་བྱེད་པར་འགྱུར་སྙམ་པ་དང་ཟེར། ནམ་ཞིག་ཚེ་ན་ནི་ཐག་པས་བསྡམས་དགོས་རེད་བ། སོ་སོ་རོ་དེ་ད་ལྟ་བས་ལག་པ་ཙམ་ཞིག་རེག་པ་ཡིན་ན་སོ་སོ་རྩ་ཆེན་པོ་བྱེད་ཀྱི་དེ་དེ་ཡིན་ག་དེ་ཐག་པ་ཅིག་ཡར་བསྡམས། དེ་ལས་ནི་གོས་ག་རེ་གཡོག་གི་ཡིན་ན་དེ་གཡོག་བྱས་ནས་རིལ་རིལ་ཟིན་ནས་བཞག་གི་རེད་བ། འགྱུར་སྙམ་པ་དང་། གཙང་ལྷ་གི་ཆོས་རྫོང་དང་། དེ་ནས་སྙིང་ཁུང་ནས་བར་དོ་ངོ་སྤྲོད་བྱེད་ཚུལ་སོགས་གསུངས་ཟེར། ཨ་ནི་བྲག་འདྲ་མི་འདྲ་ཡོད་དེ་ནས་བླ་མ་ཅིག་གདན་འདྲེན་ཞུས་བྱས་ནས་བླ་མ་ཅིག་གདན་འདྲེན་ཞུས་བྱས་ནས་སྙིང་ཁུང་ནང་ལ་བར་དོ་ངོ་སྤྲོད་ཅིག་བྱས། ཨ་ནི་འཕོ་བ་ཅིག་རྒྱབ། ཨ་ནི་ཚར་བ་རེད། ད་དེ་ག་དེ། དཀའ་ལས་སོགས་ཀྱང་གཞན་གྱིས་བླངས་ཏེ་ཟེར། དཀའ་ལས་ཡག་པོ་ཅིག་ཡོད་པ་ཡིན་ན་ཨོ་ཁོས་དཀའ་ལས་དེ་བཟོ་ལྟ་ཡག་པོ་ཅིག་འདུག་དེ་ཡིན་གཅིག་མིན་གཅིག་དུར་ཁྲོད་ནང་ལ་ཨ་ནི་དཀའ་ལས་དེ་བཀོག་ནས་ཁྱེར་ཤོག་ཟེར། མི་ཡིན་མ་བྱས་རྒྱུ་ཅ་ལག་ཅ་ལག་རང་རེད་པ། ད་ཅ་ལག་ཅིག་བྱས་ནས་བེད་སྤྱོད་གཏོང་ཡ་དེ་འདྲ་ཡོང་གི་རེད་པ། གཞན་གྱིས་བླངས་ཏེ་དེ་དེ་ཡི་དཀའ་ལས་རེད། ལས་ངན་ག་འདྲ་འདུག་ཟེར་བའི་དུས་ཤིག་ངེས་པར་འོང་བ་ན་སྔོན་ཚུད་ནས་འགྱོད་མི་དགོས་པ་ཞིག་ངེས་པར་བྱེད། འཆི་བ་མི་རྟག་པའི་རྟོགས་པ་རྒྱུད་ལ་སྐྱེ་བའི་ཚེ། དགེ་བཤེས་ཁ་ར་བ་ལྟ་བུ་དགོས་གསུངས་ནས། སླར་ཡང་འབྲས་དུ་གྲུབ་པའི་ཕྱག་བཞེས་མཛད་ཟེར། དགེ་བཤེས་ཁ་ར་བའི་ནང་བཞིན་གྱི་དགོས་རེད་ཟེར། འཆི་བ་མི་རྟག་པ་ནི་རྟོགས་པ་རྒྱུད་ལ་སྐྱེ་བའི་ཚུལ་དེ། ཁ་རས་སྒོམ་ཆུང་ཟེར་གྱི་རེད་པ། འོ་དེ་ཁྱོན་ནས་དགོངས་དག་གི་ཚད་མ་དེ་ཡང་སྐྱོན་ལོང་མེད་པ་བྱས་ནས་ཡར་ཕེབས་མར་ཕེབས་བྱས་ནས་ཏོག་ཙམ་བཞུགས་བསྡད་དགོས་རེད་པ། མོ་ད་ག་འགྲོ་དེ་ཁོ་ལ་ལྟད་མོ་ད་ག་འགྲོ་དེ་ངོ་མ་བྱེད་ཀྱི་ཡིན་ན་འཆི་བ་མི་རྟག་པ་བློ་ལ་འཆར་དགོས་ཚོད་རེད་མི་ཚོད་རེད། ག་རེ་ཟེར་ན་གློག་བརྙན་དང་། ལྟད་མོ་འདྲ་མི་འདྲ་ཟློས་གར་འཁྲབ་མཁན་དེ་ཚོ་ད་ག་འགྲོ་དེ་ཁོ་ལ་ལྟ།